དེ་འདྲས་ཀྱི་ཡོད་བསྡད་པ་ཅིག་རེད་བ། ད་དེ་ནས་ཕར་དེ་ནས་མར་འགྲོ་འགྲོ་དུས་དེ་ནས་དེ་ལ་ཨ་ནི་གནས་བཞི་ཅིག་རེད་བ། མི་ཁོམ་པའི་གནས་བཞི་ཅིག་ད་དེའི་འོག་ལས་མི་ཡིན་ན་ཡང་སོ་སོ་མི་ཡིན་ན་ཡང་རྒྱལ་བའི་གི་བཀའ་མེད་ས་སྐྱེས་པ་ཟེར་ཡ་ཡོད་ར། ད་སངས་རྒྱས་ཀྱི་གསུང་ཁྱོན་ནས་གྲག་ས་མེད་ཀྱོག་ད་ད་ལྟའི་གི་དུས་ལ་ད་ག་ཚོད་གོ་གོ་ར། ད་དེ་ད་མིའི་གི་འགྲོ་བ་གནས་བསྡད་ས་སངས་རྒྱས་ཀྱི་ནང་པའི་གི་སངས་རྒྱས་ཤཱཀྱ་ཐུབ་པའི་གི་གསུང་མེད་ས། ད་ལུང་པ་ག་ཚོད་གོ་གོ་ར། དེ་ད་འོ་དེ་འདྲའི་གི་ཡིན་པ་ཡིན་ན་སྐྱེས་སོང་བ་ཡིན་ན་མི་ཁོམ་པའི་གི་གནས་ཟེར་ཡ། ཆོས་བྱེད་པའི་གི་སྐྱེ་སྟངས་ཀྱི་ལྷུག་ལྷུག་ཡོད་ན་ཡོད་ཆོག་རེད། དེ་ནི་ཆོས་བྱེད་པའི་གི་ཨ་ནི་ཁོམ་པ་དེ་ཡོད་མ་རེད་ཟེར་བ་དེ་རེད་བ། དེ་ཅི། མི་ཡིན་ཡང་རྒྱལ་བའི་གི་བཀའ་མེད་སར་སྐྱེས་པ་ཟེར་བ། འཁོར་རྣམ་བཞི་མི་བསྐྱོད་པའི་གི་མཐའ་འཁོབ། ད་ཡུལ་མཐའ་འཁོབ་ཟེར་ཡ་ཅིག་བརྩིགས་རོགས་ངེད་ཚོ། ཆུ་བོའི་ནང་ལོགས་ལ་ཡུལ་མཐའ་འཁོབ་ཟེར་ཡ་ཅིག་བརྩིགས་དེ་རོ། མཐའ་འཁོབ་ཟེར་ཡ་ཅིག་མཐའ་འཁོབ་ཟེར་ཡ་ཅིག་ག་འདྲས་ཅིག་བརྩིགས་རེད་ཟེར་ན། འཁོར་རྣམ་པ་བཞི་མེད་སའི་གི་ལུང་པ་ཞིག་འདུག་ན་ད་དེ་ལ་མཐའ་འཁོབ་ཟེར་ཡོད་རེད། འཁོར་རྣམ་པ་བཞི་དེ་དགེ་སློང་ཕ་མ་གཉིས། ཨ་ནི་ད་འདི་རེད་དྲན་སོང་། དགེ་བསྙེན་ཕ་མ་གཉིས་རེད་དྲན་སོང་། འོ་དེ་འདྲས་ཀྱི་དགེ་ཚུལ་ཕ་མ་གཉིས་ན་དགེ་བསྙེན་ཕ་མ་གཉིས་རེད་དྲན་སོང་། འོ་དེ་འདྲས་ཀྱི་དེ་བཞི་དེ་མེད་སའི་གི་གནས་ཀྱི་སྐྱེས་སོང་ན་དེ་ལ་ཆོས་བྱེད་སའི་གི་ད་ཡོད་མ་རེད་ཟེར། ཡུལ་མཐའ་འཁོབ་ཟེར་ལབ་རེད་ཟེར། ད་ཡུལ་དབུས་ཟེར་བ་དེ་ད་དེའི་སྐབས་སུ་ད་རྒྱ་གར་ལུང་པ་ལ་བརྩིགས་ཡོད་རེད། སྐབས་དེ་དུས་ད་ཆོས་དར་སའི་གི་ས་དེ་ལ་ཡུལ་དབུས་བརྩིགས་ཡོད། ད་བྱས་མ་གཏོགས་པ་ལ་དབུས་ཟེར་ཡ་དེ་ད་ང་ཚོ་བཞག་ཐུབ་ཡ་ཞིག་ཡོད་མ་རེད་བ། འདི་ལ་དབུས་རེད་ཤག་འདི་ལ་མཐའ་རེད་ཤག་ཟེར་ལབ་ཡ་ཡོད་མ་རེད། བརྩི་ས་ཅིག་དགོས་ཀྱི་རེད་བ། ད་འདི་ནས་ལ་དབུས་རེད་ཟེར་ལབ་ཡ་དེ་ཆོས་དར་ས་དེ་ནས་ལ་དབུས་བརྩིས་བྱས། ད་དབང་པོ་མ་ཚང་བ་ད་ཅིག་ཁ་ཤས་སེམས་ཐོང་ཐོང་མེད་ཀྱོག་ད་ཆོས་བྱེད་དྲན་ན་ཡང་ཨ་ནི་མིག་མེད་ཀྱོག་ད་ཨ་མཆོག་མེད་མ་གོ་ཀྱོག་ད་དེ་འདྲའི་ཡོད་རོགས། དེ་འདྲའི་གི་རེད་ཡིན་པ་ཡིན་ན་ད་ཁོ་ཆོས་བྱེད་པ་ལ་ཨ་ནི་ཐར་པ་དེ་རེད་ཡོད་མ་རེད་ད། དབང་པོ་ཚང་ཡང་མུ་སྟེགས་སོགས་ལོག་ལྟ་ཅན་གྱི་གི་ལོག་ལྟ་ཅན་དུ་སྐྱེས་པ་ཞིག་ཡིན། ད་དེ་འདྲའི་རེད་བ། བྱུང་འཕེལ་བ་ཟེར་ཡ་ཅོག་ད་གཙོ་བོ་ཆེ་ཤོས་དེ་ལོག་ལྟ་ཟེར་ཡ་དེ་ད་ལྟའི་གི་སྐབས་སུ་ལོག་ལྟ་ཟེར་ཡ་དེ་སྐྱེ་བ་སྔ་ཕྱི་ཁྱོན་ནས་ཡོད་མ་རེད་ཟེར་ཡ་དེ་ད་ལོག་ལྟ་དེ་རེད། ད་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ཡ་དེ་ལོག་ལྟ་དེ་སླེབས་ཡོད། ད་ལས་རྒྱུ་འབྲས་ཟེར་ཡ་དེ་ཁྱོན་ནས་ཡོད་མ་རེད་ཟེར་ཡ་དེ་ད་ད་ལྟའི་གི་དུས་ཚོད་ལ་ད་དེ་འདྲའི་མང་པོ་རེད་བ། ད་གང་ཞིག་སྐྱེ་བ་སྔ་ཕྱི་ཟེར་ཡ་དེ་མཐོང་དེ་ངས་སྐྱེ་མེད་པ་ཟེར་ཡ་ད་དེ་འདྲའི་གི་ཤུགས་ཆེན་པོ་ཅིག་སླེབས་བསྡད་ཡོད་རེད། ད་དེ་ཚོ་གི་རེད། དེ་ཚོ་ལོག་ལྟ་ཅན་ཟེར་ལབ་བྱ་རྒྱུ་རེད་ད། འོ་དེ་འདྲ་ཅིག་ད་གང་ལྟར་ང་ཚོ་དེའི་གི་སྐྱོན་དེ་ཐམས་ཅད་ལས་དྲངས་ནས་ཨ་ནི་ཐར་པ་བརྒྱད་ཚང་དུ་ཡོད་རེད། ད་ང་ཚོ་གི་ད་ལྟ་ཆ་རྐྱེན་ཡོངས་སུ་རྫོགས་པ་ཚང་དུ་ཡོད་རེད་ཟེར་ཡ་ཅིག་རེད། ད་དེ་ཁྱེར་ཡོང་དུས་ང་ཚོ་གི་ཆོས་ད་ལྟ་བྱེད་དགོས་ཡ་ཅིག་དང་སྒྲུབ་དགོས། ད་ཁྱོད་ཚོ་སློབ་ཚན་ཉན་པའི་གི་སྐབས་སུ་འདི་གལ་ཆེན་པོ་རེད་འདུག་ད་ང་ཚོ་ཕར་སྦྱོང་ཡོང་བའི་སྐབས་ལ་ཤེས་དགོས་བསམ་བསམ་གྱི་རེད་བ། རྗེས་ནས་ང་རང་གིས་ཀློག་དགོས། ང་རང་གིས་བལྟ་དགོས་བསམ་བསམ་གྱི་དེའི་ཀུན་སློང་དེ་ངེས་པར་དགོས་འདུག་ད། ང་ཚོ་བོད་པའི་གི་གོམས་གཤིས་ལ་ང་བག་ཆགས་བཞག་ཡ་ཆེད་དུ་ཡིན་ཟེར་ལབ་ད། ད་བག་ཆགས་རྫོགས་ཡ་ཁོ་རང་ཡོད་མ་རེད། ད་ལྟ་མི་ལུས་ཨེ་འདྲས་ཀྱི་སྤུས་དག་ཅིག་ཐོབ་ཏུ་ཡོད་རེད། དབང་པོ་ཚང་། ཨ་ནི་ཆོས་བྱེད་སའི་གི་ཆ་རྐྱེན་ཡོད། གར་ཕྱིན་ན་ཆ་རྐྱེན་ཡོངས་རྫོགས་པ་ཚང་དེ་ཅོག་འདི་འདྲས་ཅིག་ལ། ད་བག་ཆགས་བཞག་དེ་རེད་ན་ཉི་མ་གཅིག་ལ་དངོས་གནས་ཀྱི་སྦྱོང་བའི་དུས་ཚོད་དེ་ད་རྗེས་མ་རག་ཡོང་དུ་མི་ཡོང་གི། རྗེས་མ་མི་ལུས་ཐོབ་ཡོང་དུ་མི་ཡོང་། མི་ལུས་ཐོབ་ན་ཨ་ནི་ཆོས་བྱེད་སའི་གི་ལུང་པ་ལ་སྐྱེ་ཡོང་དུ་མི་ཡོང་། ད་ག་ནས་འགྲོ་སུ་ཅི་ཧ་གོ་མ་རེད། ད་གོ་སྐབས་འདི་བརླག་སོང་ན་རྗེས་མ་ནི་གོ་སྐབས་ཁག་པོ་ཞིག་རེད། ད་ད་ལྟ་ཁྱོད་ཚོ་ཅིག་ད་ང་ཚོ་ལུང་པ་ཁ་ཤས་ན་ཟ་ཡ་བཏུང་ཡ་མ་རག་པ་ད་དེ་གི་ཆེད་དུ་ཞེ་པོ་ཅིག་དཀའ་ངལ་ཡོད་དེ་ཅོག་དེ་འདྲ་ཅིག་རེད། ད་ཡང་ཅིག་ཆོས་བྱེད་པ་ལ་ཨ་ལ་དང་པོ་ཁ་ལག་ཅིག་འདང་བ་ཅིག་མེད་པ་ཡིན་ན་ཆོས་ཅིག་བྱེད་ཟེར་ཡ་ད་ལས་སླ་པོ་མ་རེད་བ། མ་རེད་བ་ཡ། ད་དང་པོ་ཁ་ལག་ཅིག་འདང་བ་ཅིག་ཟས་གོས་འདང་བ། ད་ཁྱོད་ཚོ་སྐྱིད་ཏོག་ད་ག་ལ་ཡོད་དེ་དེ་ལ་ཨ་ར་ལ་ད་ཡག་ཐག་ཆོད་གྱུར་བ་ད་སོ་སོ་ཅིག་ཁ་ལག་ཟ་ཡ་ཅིག་ད་དེ་ཅིག་བསྡད་ས་ཅིག་ད་ཕལ་ཆེར་ཕལ་ཆེར་འགྲིག་འགྲོ་ཡ་འདྲ་བོ་ཅིག་རེད་བ། ད་ཞེ་པོ་ཅིག་དཀའ་ལས་རྒྱབ་གཏོང་བ་ཡིན་ན་ད་མཐར་ཐུག་འགྲོ་ཡ་ཅིག་དང་ཕྱུག་པོ་ཆགས་འགྲོ་ཡ་ཅིག་ད་ལུང་པ་དེ་ལ་ད་ཁག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་དེ་ཁོ་ད་ང་སྐྱིད་ཏོག་ད་ཁ་ཤས་ཀྱི་མ་གཏོགས་རེད་ཡོད་མ་རེད་དེ། ད་ཚོང་ཆེན་པོ་ཅིག་རྒྱག་མཁན་འདྲ་བོ་ཡིན་ན་ལས་ཀ་ཞེ་པོ་ཅིག་ཆེན་པོ་ཡིན་མཁན་ཡིན་ན་ད་ཅིག་བྱེད་ཡ་ཡོད་རེད་མ་གཏོགས་པ་ལ་དཔེ་ཁྱོན་ནས་ད་ཁ་སྟོང་ཙམ་ཡང་མ་མཐོང་། ད་ཅིག་ལས་ཀ་རྒྱག་བསྡད་པ་ཡིན་ན་ལས་ཀ་གཉིས་སུ་བྱེད་ཅིག་བྱེད་པ་ཡིན་ན་ཞེ་པོ་ཞེ་པོ་ཅིག་མཐར་ཐུག་འགྲོ་ཡ་ཅིག་ད་ཁག་པོ་ཞེ་པོ་རེད་དྲན་གྱི་འདུག་ད་དེ་ལ་ད་སོ་སོ་རང་ཚོད་ཅིག་བྱེད། ད་ཅི་རྒྱུ་ཆ་ཚང་བའི་ལུས་དེ་སྐྱེ་བ་རྗེས་མ་ལ་བསམ་བློ་དེ་གཏོང་ཡ་འོ་ཅོག་ཆུ་བོ་འདྲ་དེ་བྱེད། ད་དེ་ལུང་པ་དེ་ལ་ཏོག་ཙམ་ཁྱད་མཚར་འདྲ་བོ་ཆགས་ས་རེད། ད་ཏོག་ཙམ་ ཆོས་འདྲ་བོར་སོང་ན་བསམ་བློ་གཏོང་ས་ན་ཏེས་ཀྱི་མེད་པ་ཡིན་ན། རྒན་གོག་ཆགས་འོང་དུས་ཏེས་ཁྱད་མཚར་ཆགས་ས་རེད་ད། སྤུ་དེ་ཚོ་གང་ག་ད་སོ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 ་ལས་ཀ་འདྲ་བོ་བྱེད། ཁྱོད་ཚོ་སྐྱ་བོ་འདྲ་བོ་སྐྱ་འགྲོ་འགྲོ། ཨ་ནི་ནང་དེ་ལ་དེ་ནས་སྐད་ཆ་བཤད་ས་ནི་ཁག་པོ་ཞིག་རེད། དེ་ནས་བུ་སུ་དོང་ཚང་ཚོ་སྐྱེ་རེ་ཅི་བྱེད་ནི་བྱེད་འདྲ་བོ་མེད་པ་འདྲ་བོ། ཏེས་སྐབས་དེ་དུས་ལ། སོ་སོ་དཔེ་ཆ་འདྲ་ཀློག་དཔེ་ཆ་ཀློག་བསྡད་དེ་དུས་ཕའི་སེམས་ལྷོད་ལྷོད་འདྲ་བོ་སྐྱིད་པོ་འདྲ་བོ་ཡོད་དེ་ཅོག་ཁོ་ཅིག་དེ་འདྲའི་འདྲ་བོ་ཡོད་ཅོག་ཅིག་སླེབས་ཐུབ་པ་ཡིན་ན། ཨ་ནི་སྐྱེ་བ་རྗེས་མ་ལ་སོ་སོ་ཕན་ཐོགས་ཡོད། ད་ལྟ་ལ་སོ་སོ་བདེ་སྐྱིད་ཡོད་ཅོག་དེ་ཙམ་རེད་མི་འདུག་ད་ཕྱི་རྐྱེན་འདི་ཚོ། ཏེས་ནང་ཆོས་འདྲ་བོ་ཏེས་བྱུང་བ་ཡིན་ན་ད་རང་གི་སེམས་ཁམས་ཀྱི་སྟེང་ནས་བསླབ་བྱ་རྒྱག་མཁན་བྱེད་ཀྱི་ཡིན་ཟེར་ཟེར་འདྲ་བོ། ལའིཕ་ཀོ་ཆི་ཟེར་བའི་སུ་ལ་མི་འདོད་འདི་འདྲའི་གི་རིགས་བྱེད་ཀྱི་ཡིན་ཟེར་ཡག་འདྲ་བོ། དེའི་གི་བསམ་བློ་དེ་འདུག་ད་ང་ཚོ་ཡང་དེ་གོ་འདུག་ད་ང་ཚོ་ཕི་ལ་ད་ཀྱི་ལས་ཀ་འདྲ་བོ་སྨན་ཁང་ནང་ལ་བྱེད་བསྡད་ཡོད་ན་རིམ་པས་རིམ་པས་གི་ཁོ་ཅིག་མི་ལ་བསླབ་བྱ་རྒྱབ་ཡག་ཟེར་ཟེར་འདྲ་བོ་འདྲ་ད་ལས་ཀ་ཅིག་མི་ལ་ཕན་ཐོགས་ཡོད་རྒྱུ་སྒྲུབ་ཡག་སོ་སོ་ཡིན་ན་དཀའ་ལས་ཆུང་བ་ལས་ཀ་དེ་འདྲ་བྱེད་ཡག་གི་བསམ་བློ་དེ་ངེས་པར་དུ་དགོས་འདུག་ད་གར་བྱེད་ནས་བྱེད་མི་ཐུབ་བྱེད་མི་ཐུབ་རྒྱུ་མཚན་ཟེར་མེད་པ་དེ་བ་ལ་ཏེས་ཡོང་ཀྱི་ཡ་རྐྱེན་འདྲ་གཏོང་དགོས་ཡག་རེད། གར་འདུག་བ་ཡིན་ན་སློབ་སྦྱོང་འདྲ་བྱེད་དགོས་ཡག་རེད། དེ་འདྲ་འདུག་བ་ཡིན་ན་བྱེད། ཨ་ནི་ཀྱི་ཕའི་ལས་ཀ་དེ་འདྲ་བྱེད། ལས་ཀ་ཀྱི་སོ་སོ་གི་རིག་གཞུང་གི་སྟེང་ནས་ལས་ཀ་ཅིག་བྱེད་ཐུབ་པ་ཡིན་ན། སོ་སོ་ཡང་ཁེ་བཟང་ཡོད་རྒྱུ། མི་ལ་ཡང་ཕན་ཐོགས་ཡག་ཡོད་རྒྱུ། བསམ་བློ་གཏོང་ས་ཡོད་རྒྱུ་ཅིག་ཆགས། ཨ་ནི་རྒན་གོག་ཆགས་འགྲོ་ན་སོ་སོ་ཉམས་ལེན་འདྲ་བོ་ཅིག་བྱེད་ཀྱིན་ན་ཡག་པོ་ཡོད་ས་རེད་ད། ད་དེ་མ་ཡིན་པ་དེ་ཀྱི་ང་ཚོ་དེ་ལ་སླེབས་ཚར་ན་ད་ཨའོ་ད་ཀྱི་ལུང་པ་དེ་ལ་པེ་ཤག་བཟོ་ས་སླེབས་དུས་བཟོ་མ་ཐུབ་ན་ད་ཆུང་ཆུང་ན་རེད་ཟེར་ཅོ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 ། ཨ་ནི་སོ་སོ་ཀྱི་ཁོ་ལ་ཁོ་ན་རེད་སོང་ན་ད་ངེད་ཀྱི་ཀྱི་ཕི་ལ་ནང་ལོགས་ནང་ད་ཀྱི་སྤུན་ཀྱག་དེ་ཚོ་ཞུ་ཀྱི་ཕན་དུ་གོ་ད། མཐར་ཐུག་ཏུ་གོ་ལ་ཁོ་ཚ་ཅིག་ད་ཕན་གོ་རེད་དེ་རྦད་དེ་མཐར་ཐུག་འགྲོ་ཡ་ཅིག་ད་ཁག་པོ་ཞིག་ཡིན་ས་རེད་ད། ཨ་ནི་དང་པོ་པ་ཕ་མ་ཅིག་ཡོད་རེད། དེའི་སྤུ་ཅིག་ཡོད་རེད། སྤུན་ཀྱག་ཡོད་རེད། སྲིང་མོ་ཡོད་རེད། ཨ་ནི་ཅིག་ག་རེ་ཡིན་ན་ཡོད། དེའི་སྤུ་ཅིག་སྐྱེ་འོ་རེད། ད་དེ་རྫོགས་འགྲོ་ཡ་ཅིག་ད་རྦད་དེ་ལས་ཀ་ལས་ནས་ཐག་ཆོད་འགྲོ་ཡ་ཅིག་ད། ད་འཁོར་བ་ཟེར་ཡག་གི་དེ་ཤེས་བསྡད་ཡོད་ར། དེ་འདྲ་བྱེད་དུས་ཨེས་ཁག་པོ་ཡིན་ས་རེད། ད་གང་ལྟར་སྐྱོང་བའི་སྐབས་ལ། ངེད་ཀྱིས་འདི་ཤེས་པ་ཅིག་བྱེད་དགོས། མིས་སྐད་ཆ་དྲིས་སོང་ན་ངས་བསླབ་ཐུབ་པ་ཅིག་བྱེད་དགོས། ཕར་བསླབ་ཐུབ་པ་ཅིག་ང་ལས་ཀ་བྱེད་པའི་སྐབས་ལ་ཅིག་ཕའི་སེམས་ཁམས་སློབ་གསོ་རྒྱབ་མཁན་དེ་དེ་ཚོ་གི་ལས་ཀའི་གི་སྟེང་ནས་བྱེད་ཐུབ་པ་དེ་འདྲ་ཅིག་བྱེད་དགོས། ང་རྒན་གོག་ཆགས་ཚར་དུས་ང་རང་དེབ་ཅིག་ཀློག་ནས་དཔེ་དེ་དེ་བ་ན་རོགས་པ་ཡོད་ཀྱང་མེད་ཀྱང་དཔེ་ཆ་ག་ཚོད་དགོས་དགོས་ཡོད་དེ་ཚོ་ནང་ཀློག་དེ་ནས་དཔེ་ལྷུག་ལྷུག་འདྲ་བོ་སྐྱིད་པོ་ཡོད་ཀྱང་ཨ་འདྲ་ཅིག་བྱེད་དགོས། བྱུང་ན་ད་དུང་གི་སོ་སོ་གི་ཁྲིད་བྱེད་ཁོ་སྐྱེས་པ་བྱེད་ཅིག་དེའི་སྟེང་ནས་ཉམས་ཞིབ་བྱེད་ཅིག་ཨ་ནི་ཡང་དབྱིན་ཇིའི་སྟེང་ནས་ཕར་བསྒྱུར་ཅིག་ཕྱི་རྒྱལ་དུ་སོང་དེ་ནི་དཔེ་འདུག་ད་ཕྱི་རྒྱལ་གྱི་རྒན་གསོ་བཞག་ཚར་ཆོག་དུ་སོང་བོད་ཡིག་བོད་སྐད་ཞེ་པོ་སྦྱོང་འདུག་ལོ་67་སླེབས་ཚར་ནས་དེ་ནི་ཁོ་ཚོ་གི་བསྒྱུར་འདུག་པ། ཁོ་རང་ཚོ་བསྒྱུར་ཁོ་རང་ཚོ་དགེ་རྒན་གྱིས་ད་གང་ལྟར་གང་ལ་གང་འཚམ་ཁོ་རང་ཚོ་རྒན་གོག་ཆགས་ཚར་ན་རྒན་ཡོལ་བསྡད་ཚར་ན་དཔེ་མི་ལ་སློབ་ཁྲིད་ཁྲིད་ནས་ཁོ་རང་འཕྲོག་ཐག་གཅོད་བྱས་ནས་དུས་ཚོད་ཟིང་ཆ་ཁོ་རང་བྱས་བསྡད་བཞག་འདུག་ད་འདི་ངེད་ཚོ་བག་ཆགས་གཅིག་པུ་བཞག་སང་དེ་དེ་ན་ག་གེ་ཅིག་ཤེས་ཀྱི་མ་རེད། དང་པོ་ཁོ་རང་ཀུན་སློང་དེ་མ་གཏོགས་མེད་པ་ཡིན་ན་ཤེས་ཀྱི་མ་རེད་ཀྱེ། ང་བག་ཆགས་བཞག་ཡ་ཆེད་དེ་ཡིན་བསམ་བསྡད་པ་ཡིན་ན། ད་སྐྱབས་སུ་མཆི་བསམ་བསྡད་པ་ཡིན་ན། ད་སྐྱབས་སུ་མཆི་ཟེར་ཡོད་མ་རེད། ད་དེའི་དཔེ་ཆ་དེ་ཡང་སློབ་དེབ་རེད། ངེད་ཚོ་ཕར་ཤེས་ཚུར་ཤེས་བྱེད་བསྡད་ཡ་དེ། འཛིན་ཁང་ནང་ལ་སློབ་ཕྲུག་གཅིག་པ་བསྡད་པ་ནང་བཞིན་དྲི་བ་ག་རེ་འདུག་ན་ཁ་ཐུག་ལ་འགྲོ་གི་རེད་མ་གཏོགས་པ་ལ་ཡ་གཅིག་རྩ་བ་ཉིད་ནས་འགྲོ་མ་རེད། ད་ཁྱོད་རང་ཚོ་ཁོ་ཀུན་སློང་དེ་འཁྱེར་གི་རེད་ད། ད་དེ་ནས་མ། དེ་ལ། ད་ང་འདི་ཚིགས་བཅད་འདི་སྒང་དེ་ངན་སོང་གསུམ་དང་ལྷ་ཚེ་རིང་པོ་སྟེ་མི་མ་ཡིན་པའི་མི་ཁོམ་པ་ཞིག་ཏུ་འགོ་ཚུགས་ར། འདི་ན་ནི་ནས་འཁོར། ད་མི། མིའི་མི་ཁོམ་པ་ནི་མི་ཡིན། ཡང་དགེ་བའི། སྐྱེས་པ་འདི་འགོ་ཚུགས་ར། ད་འདི་ཚིག་འདི་རྗེས་ཀྱི་ཚིགས་བཅད་ཅིག་འཁོར་རྣམ་བཞི་མི་རྒྱུ་བའི་མཐའ་འཁོབ་ཏུ་སྐྱེས་པ་ཅིག་ར། འདི་ཚིགས་བཅད་འདི་འགོ་ཚུགས་མ་གཞན་པ་འདི་བ་བ་ཏོ་ཅིག་འགོ་ཅིག་ཚུགས་སོང་། འོ། འཁོར་རྣམ་བཞི་མི་རྒྱུ་བའི་མཐའ་འཁོབ་ཏུ་སྐྱེས་པ་ལ་ན། དེ་རེད་ད། ད་དྲི་བ་ཏག་ཏག་གཏོང་གི་རེད། ད་དྲི་བ་གཏོང་ན་ཡག་པོ་ཤེས་རེད། ངེད་ཚོ་གཙང་མ་ཆགས་འགྲོ་གི་རེད། ཁ་ཐུག་འཛིན་གྲྭ་འགྲོ་ཡ་དེ་དེའི་ཆེད་དུ་ར་དོགས་པ་ཞིག་སེལ་བའི་ཆེད་ད་ག་སེ་ཉན་ཡ་རྩ་ཡོད་ན་ཁོ་ཡུ་ཊུབ་ནང་ག་སེ་ཉན་ཉན་རོགས་གི་ཁོ་དཀའ་ངལ་ཡོད་མ་རེད། ད་དེ་རེད། དང་པོ་མི་ཡི་ཡོད་རྒྱལ་བའི་བཀའ་མེད་ས་སྐྱེས་པ་ས་ད་སངས་རྒྱས་ཀྱི་གསུང་མེད་ས། འཁོར་རྣམ་པ་བཞི་ཟེར་བ་དེ་དེ་རེད། དགེ་སློང་གཅིག་རོ། དགེ་སློང་ཕ་ལ་དགེ་སློང་དེ་ལ་དགེ་སློང་ཕ་དང་དགེ་སློང་མ་གཉིས་ཡོད་རེད། ད་པ་རོ་གཅིག་ལ་དགེ་སློང་ཕ་དང་དགེ་སློང་མ་གཉིས་ཟེར་དུས་དགེ་སློང་ཕ་ཟེར་བ་དེ་ཨ་ནི་ད་ལྟ་ངེད་ཚོ་གྲྭ་པ་དེ་ཚོ་ལ་དགེ་སློང་ཟེར་ལབ་རེད། དགེ་སློང་མ་ཟེར་དུས་ཨ་ནེ། དགེ་སློང་མ་ཟེར་དེ་ལ་གཉིས་ཡོད་རེད། ད་དགེ་སློང་ཕ་དང་དགེ་སློང་མ་ཟེར་ལབ་འོང་དུས་ཨ་ནེ་ད་ལྟ་ངེད་ཚོ་བོད་པའི་གི་ནང་ལོགས་ལ་དགེ་སློང་མ་ཟེར་ཡག་དེ་ཡོད་མ་རེད། ཡོད་མ་རེད། སྔོན་མ་སངས་རྒྱས་ཞལ་བཞུགས་སྐབས་སུ་དགེ་སློང་གྲྭ་པ་གཅིག་དང་དགེ་སློང་ཨ་ནེ་གཉིས་ཡོང་རེད་སྔོན་མ། ད་ད་ལྟའི་དུས་ལ་ཨ་ནེ་དགེ་སློང་མ་ཟེར་ཡ་དེ་སྡོམ་པའི་གི་རྒྱུན་ཆད་ཚར་ཡོད་མ་རེད་ཟེར་ལབ་པ་ད་ལྟ། ཁོ་ག་རེ་ཟེར་ན། ཨ་ནེ་དེ་ཚོ་དགེ་སློང་མ་སྒྲུབ་མཁན་མེད་པ་ཅིག་ཨ་ནེ་ཁོ་མེད་པ་ཆགས་ཟེར་ཟེར་རོ་བོད་ལ། ད་ད་ལྟའི་དུས་ལ་དངོས་གནས་བྱས་ལ་ཡིན་ན་འཁོར་རྣམ་པ་ཞེས་སོ། འཁོར་ཟེར་དུས་སངས་རྒྱས་ཀྱི་འཁོར་ལབ། ཁོ་རང་གི་སར་བིས་འདྲ་བོ་རེད་བ། སངས་རྒྱས་ཁོ་རང་གི་སར་བིས་འདྲ་བོ་ལབ་དགོས་ད། དགེ་སློང་ཕ་དང་དགེ་སློང་མ་ཟེར་དུས་ཨ་ནེ་དགེ་སློང་དང་གྲྭ་པ་དགེ་སློང་གཉིས་བྱས། ཨ་ནེ་དགེ་བསྙེན་ཟེར་ལབ་ཡོང་དུས་གྲྭ་པ་དང་པོ་བཟོ་མཁན་དེ་ཚོ་རེད། དགེ་སློང་མ་གྲུབ་སྔོན་ལ་གྲྭ་པ་དང་པོ་ཚོ་ཨ་ནེ་ཅིག་བཟོ་བྱས། ཨ་ནེ་དེ་དགེ་སློང་མ་གྲུབ་བྱས། གྲྭ་པ་བཟོ་བྱས། གྲྭ་པ་དགེ་སློང་མ་གྲུབ་པ་གཉིས་ཡོད་རེད་བ། རིམ་པ་གཉིས་ཡོད་རེད་བ། དང་པོ་གྲྭ་པ་བཟོ། དེ་ནས་དགེ་སློང་གྲུབ་ཀྱི་རེད། དགེ་སློང་གྲུབ་པ་ལ་གྲྭ་པ་དང་ཨ་ནེ་གང་ག་ལོ་20ལོན་དགོས། ལོ་20འོག་ལ་རེད་འདུག་པ་ཡིན་ན། དགེ་བསྙེན་དང་དགེ་ཚུལ་ཟེར་ཡ་དེ་མ་གཏོགས་ཡོད་མ་རེད་གོ། དགེ་སློང་གྲུབ་ཆོག་མ་རེད། ལོ་20མ་ལོན་བར་དུ་ལ། ང་ཚོ་ཁྲིམས་ནང་ལ་དེ་འདྲས་འདུག་ཁྱོད་རང་ལོ་18མ་ལོན་བར་དུ་ལ་གྲྭ་པ་བཟོ་ཆོག་མ་རེད་ད། རྒྱ་མི་ཁྲིམས་དེ་འདྲས་ཡོད་རེད། ལུང་པ་གཞན་དག་ལ་ཡོད་ཀྱི་རེད་ཧ་ལམ། སོ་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 བསམ་བློ་ཟེར་ཡོད་མ་རེད། སོ་སོ་ཐག་གཅོད་པའི་དབང་ཆ་ཡོད་མ་རེད། ཨ་ནི་ལོ་18ཟིན་སོང་ན་གྲྭ་པ་བཟོ་ཆོག་གི་རེད་ཟེར་ཡ་ཅིག་དེ་ནང་བཞིན་སངས་རྒྱས་ཞལ་བཞུགས་སྐབས་སུ་ལོ་20མ་ཟིན་བར་དུ་ལ་དགེ་སློང་གྲུབ་ཆོག་ཡོད་མ་རེད། སོ་སོ་ཐག་གཅོད་ཐུབ་མ་རེད་ལ། ལོ་20ཟིན་སོང་ན་དེ་ནི་དགེ་སློང་གྲུབ་ཆོག་རེད། འོ་དེ་ལ་བར་དགེ་སློང་ཕ་དང་དགེ་སློང་མ་ཟེར་དུས་ཨ་ནེ་དགེ་སློང་དང་གྲྭ་པ་དགེ་སློང་གཉིས་བྱས། དགེ་བསྙེན་ཕ་དང་དགེ་བསྙེན་མ་ཟེར་ལ་འོང་དུས། ད་དགེ་སློང་མ་ཡིན་པའི་ཨ་ནེ་དང་དགེ་སློང་མ་ཡིན་པའི་གྲྭ་པ། འཁོར་རྣམ་པ་བཞི་ཟེར་ཡ་དེ་བཞི་དེ་རེད། ད་རྒྱུ་ཟེར་དུས་ཡོད་ས་ལ་བར། རྒྱུ་བ་ཟེར་ལ་འོང་དུས་ད་སྤྱིར་བཏང་གི་རྒྱུ་ཟེར་བ་དེ་འགྲོ་བའི་གི་དོན་དག་རེད་བ། ད་འགྲོ་བ་ཟེར་བ་དེ་གོ་ཡ་ཡོད་མ་རེད་ད། དགེ་སློང་ཕ་དང་དགེ་སློང་མ། དགེ་བསྙེན་ཕ་དང་དགེ་བསྙེན་ཕ་དེ་འདྲའི་བཞི་མི་སྲིད་གི་ལུང་པ་ལ་སྐྱེས་སོང་ན་ཟེར་ལ། ད་དེ་ལ་ཆོས་བྱེད་ས་ཡོད་མ་རེད་ལ། རེད་བ། གོ་སོང་། ཨ་ནི། དགེ་བཤེས་ལགས་དེ་དགེ་བསྙེན་ལབ་དེ་མི་སྐྱ་ལ་ཡོང་གི་རེད། ཨ་ནི་ཀྱི་ཡང་ད་ལྟ་ལོ་20མ་ཟིན་པའི་གྲྭ་པ་དང་ཨ་ནེ་གཅིག་པོ་རེད། དེ་རེད། ཨོ་དགེ་བསྙེན་ཡོད་རེད། དགེ་བསྙེན་ཡོད་རེད། དགེ་བསྙེན་ལ་དེ་ད་ལྟ་གྲྭ་པ་མ་ཡིན་པ་ཡོད་རེད། དགེ་བསྙེན་ལ་གྲྭ་པ་མ་ཡིན་པ། དགེ་བསྙེན་ཟེར་བ་སྤྱིར་བཏང་གི་གྲྭ་པ་མ་གྲུབ་པ། གྲྭ་པ་ཟེར་བ་དེ་ལ་དགེ་ཚུལ་ཟེར་བ་དེ་ནས་གྲུབ་ནས་ཡོང་བ་རེད་ད། ད་སངས་རྒྱས་ཀྱི་འཁོར་རྣམ་པ་བཞི་ཟེར་ལབ་འོང་དུས། ཁ་ཤས་དགེ་ཚུལ་ཕ་མ་གཉིས་བརྩིས་འདུག་ཁ་ཤས་ཀྱིས་དགེ་བསྙེན་ཕ་མ་གཉིས་བརྩིས་འདུག་ད་གང་ལྟར་དགེ་སློང་ཕ་མ་གཉིས་བྱས། ཨ་ནི་དགེ་བསྙེན་ཕ་མ་གཉིས་བརྩིས་བཞག་ན་འགྲིག་པ་རེད། དགེ་བསྙེན་ཟེར་བ་དེ་གྲྭ་པ་ཨ་ནེ་ཡིན་གྱི་མ་རེད། ཡིན་དགོས་མ་རེད། དགེ་བསྙེན་ཟེར་བ་དེ་གྲྭ་པ་ཨ་ནེ་ཅིག་ཡིན་གྱི་མ་རེད། ད་དེ་དེ་འདྲ་ཅིག་བྱེད་རེད་བ། ད་དེའི་འོག་སུ་ཡུལ་དབུས་སུ་སྐྱེས་ཀྱང་དབང་པོ་མ་ཚང་བ་དེ་ལས་སླ་བོ་བྱེད་རེད་བ། ཡུལ་དབུས་དེ་རྒྱ་གར་རྡོ་རྗེ་གདན་ལ་བརྩིས་བྱེད་རེད་བ། དཀྱིལ་མ་ལབ་ར། དབུས་ཟེར་བ་དེ་དཀྱིལ་མ་ལབ་ར། དེ་ནས་ལས་བརྩིས་པའི་གི་དེ་ལ་སྐྱེས་ཡོང་ན་ཆོས་ཡོད་སའི་གི་ལུང་པ་ལ་སྐྱེས་ཡོང་ན་ཡང་ད་དབང་པོ་སྐྱོན་ཅན་ཆགས་སོང་ན་གོ་སྐབས་ཡོད་མ་རེད་བ། དབང་པོ་ཚང་ཡང་མུ་སྟེགས་སོགས་ལོག་ལྟ་ཅན་དུ་སྐྱེ་བ་ཟེར་ལབ་ར། ད་ཁོ་དབང་པོ་ཆ་ཚང་ཚང་རྒྱ་གར་ནང་ལོགས་ལ་ཡོད་པ་ཡིན་ན་སྐྱེ་བ་སྔ་ཕྱི་ཁས་ཆོས་ནས་མི་ལེན་མཁན་ཅིག་ཡོད་པ་ཡིན་ན་ད་འདིའི་གང་ཟག་དེ་ལབ་ཡོད། དེ་ཡིན་ན་གོ་སྐབས་དེ་ཡོད་མ་རེད། ཆོས་བྱེད་པའི་གོ་སྐབས་དེ་ཡོད་མ་རེད་ཟེར་ལབ་ར། ཨ་ནི་འགྲིག་སོང་ཨེ། རྒན་ལགས་ད་འཁོར་རྣམ་བཞི་མི་རྒྱུ་བའི་མཐའ་འཁོབ་ཏུ་སྐྱེ་བ་ལབ་ན། ད་འཁོར་རྣམ་བཞི་འདི་དགེ་སློང་ཕ་དང་དགེ་སློང་མ་བྱས། ཨ་ནི་དེ་ནས་ཡང་དགེ་བསྙེན་ཕ་དང་དགེ་བསྙེན་མ་ལབ་རེད། འོ་དེ་ཅི་ཡོང་། དགེ་བསྙེན་གྱི་དག་ཆ་ག་རེ་དེ་དའོ་ག་རང་པོ་དགེ། དའོ་ག་ནི་བི་གེ་ཕོ་ས་ཉ་དང་ཉ་འགྲེང་བུ་ཉེ་ནི་ཉེ་ཡིན་ན། འགྲེང་བུ་ཡོད་ན་མེད་ད་ས་ཕོ་ས་ཉ་དང་ཉ་ནི་ཉེ་ཡིན་གྱི་རོ་ཧ་ལམ། ལོས་ལོས་ལོས། དའོ་ག་ནི་བི་གེ། ངས་དགེ་བསྙེན་ཕ་དང་མ་ལབ་དུས་ཙམ་པ་ལ། གྲྭ་པ་མིན་རྒྱུ་དེ་ལབ་དགོས་རེད་བ། ཨོ་དགེ་བསྙེན་ཟེར་བ་དེ་གྲྭ་པ་མ་རེད། ད་གྲྭ་པ་བྱས་ནས་བཟོ་ཡ་འདྲ་བོ་རེད། ཁོ་གྲྭ་ཆས་གོན་ནས་འགྲོ་དུས་ཡར་དགོན་པའི་ནང་ལོགས་ལ་དེ་ཚོ། གྲྭ་པ་གསར་པ་བཟོ་མཁན་དེ་ཚོ་དགེ་ཚུལ་ཚོ་གྲུབ་ཡོད་མ་རེད། དགེ་ཚུལ་ཟེར་ཡ་དེ་གྲུབ་དུས་གྲྭ་པ་བྱས་ནས་ཆགས་ཡོད་རེད། དེའི་སྔོན་ལ་གྲྭ་ཆས་གོན་འགྲོ་དུས་ཡོད་རེད། ད་དེ་ཚོ་དུས་ལ། ཨ་ལས་དེ་སྤྱིར་བཏང་གི་དགེ་བསྙེན་ཕ་དང་དགེ་བསྙེན་མ་ལབ་ན་གྲྭ་པ་བྱས་དགེ་ཚུལ་མ་ཆགས་རྒྱུ། ཨོ་དེ་ག་རེད། དེ་མཚམས་ཐོག་རེད། ལོས་ལོས་ལོས། ཨ་ནི་འདི་གསུངས་སོང་། ལོ་20སྒང་ནས་ཡིན་ན་ཨ་ནི་གཞི་ནས་དགེ་སློང་འཛུལ་ཆོག་གི་ལབ་ཡ་ཅིག་ཡོད་ར། དགེ་སློང་འཛུལ་ཆོག་གི་ལབ་ཡ་དེ་དང་གྲྭ་པ་ཆགས་ཆོག་གི་ལབ་ཡ་དེ་ཁག་ཁག་རེད་བ། ཁག་ཁག་རེད། འདི་ཁག་ཁག་ག་རེ་ཆགས་ཟེར་ན། གྲྭ་པ་དེ་དགེ་ཚུལ་ཟེར་ཡ་དེ་ནི་རབ་བྱུང་ཟེར་ཡ་དེ་ནས་ལ་ཆགས་ཡོང་། ཁོ་འདི་སྐབས་སུ་གྲྭ་པ་ཁོ་ལ་ཁས་ལེན་ཞེ་དྲག་ཡོད་མ་རེད། ཁོ་ལ། མར་དོན་འགྲོ་ན་ཁོ་ལ་ཁས་ལེན་ཞེ་དྲག་ཡོད་མ་རེད། ཁས་ལེན་དགེ་བསྙེན་ཟེར་བ་དེ་ལ་ཨ་ནི་ད་ཕམ་པ་དང་ལྷག་མ་ཟེར་ད་གང་ལྟར་ཁས་ལེན་དགོས་ཡ་གི་ཁོ་རང་གི་ཁྲིམས་འཁུར་དགོས་ཡ་དེ་བླང་དོར་36ཟེར་ཡ་ཅིག་མ་གཏོགས་ཡོད་མ་རེད། 36ཟེར་མ་གཏོགས་པ་རེད། 36གི་ཁས་ལེན་གི་ད་ང་དེ་ཁས་ལེན་གི་ཟེར་ཡ། དགེ་སློང་ཟེར་བ་དེ་ཁས་ལེན་ན་ཁྲིམས་253ཁས་ལེན་གི་རེད། ད་ང་འདི་བྱེད་མིན་འདི་བྱེད་མིན་འདི་བྱེད་མིན་ད་ངས་འདི་བྱེད་ཐུབ་ས་རེད། ང་འདི་བྱེད་མིན་ཟེར་ཡ་ཡོད་རོ། འོ་འདི་དགེ་སློང་གྲུབ་པའི་སྐབས་ལ་ཁྲིམས་253 53ཁས་ལེན་གི། འོ་འདི་ལོ་20མ་ཟིན་བར་དུ་ལ་ཁས་ལེན་ཡ་ཡོད་མ་རེད་ཟེར། ཁྱོད་རང་253ཁས་ལེན་པ་ལ་ཁྱོད་རང་བསམ་བློ་ཆ་ཚང་ཅིག་འཁོར་ཐུབ་དགོས་རེད་ཟེར། དེའི་འོག་ལ་ཁྱོད་རང་འཁོར་ཐུབ་མ་རེད་ཟེར། དེ་ཡོད་མ་རེད་ཟེར་ལབ་པ་རེད། ཨ་ལས་ལགས་སོ། ད་ནི་འཁོར་རྣམ་ཤེས་མི་རྒྱུ་བའི་མཐའ་འཁོབ་ཏུ་སྐྱེ་བ་ལ་ད་འདི་མེད་ས་ཅིག་ལ་སྐྱེ་བ་ལབ་ར། འོ་དེ་རེད་དེ། གྲྭ་པ་ཆགས་ས་མེད་ས་དང་དགེ་སློང་ལམ་ཁ་ལ་འགྲོ་ས་མེད་རྒྱུ་ཅིག་ལ་སྐྱེ་དུས་ཙམ་པ་ལ། ཨ་ནི་ཡང་ག་ལ་འདི་ད་མི་ལུས་འདི་ཐོབ་པ་འདི་དགེ་ཕན་ཞེ་དྲག་མེད་པ་འདི་སྐོར་ལ་བཤད་ཡོད་ར། དཔེར་ན་ཆ་བཞག་ན། ད་གྲྭ་པ་དང་ལུང་པ་གཅིག་ལ་ད་གྲྭ་པ་ཁྱོན་ནས་མེད་སའི་གི་ལུང་པ་གྲྭ་པ་ནི་ཁྱོན་ནས་མེད་ས་ཆགས་སོང་ན་འཁོར་རྣམ་ཤེས་མི་རྒྱུ་བའི་ས་ཆ་རེད་ད་དེ། ཐུགས་རྗེ་གནང་། ཨོ་ཡ། ད་དེ་འོག་དེ་ནས་འགྲོ་ཡིན་ད། ད་དེ་ཧ་གོ་གི་རེད། ད་ང་ཚོ་ནམ་རྒྱུན་དལ་བརྒྱད་འབྱོར་བཅུ་ཚང་བ་ཟེར་བ་དེ་ངེས་པར་ཧ་གོ་གི་རེད། ད་དེ་ནམ་རྒྱུན་དུ་ངེས་པར་ཧ་གོ། ད་དེ་འོག་དེ་ནས་ལས་འབྱོར་བ་བཅུ་ཟེར་ཡ་དེ་རེད། ད་འབྱོར་ཟེར་བ་དེ་ང་ཚོ་སོ་སོ་ལ་ཐོབ་བྱུང་ཟེར་བའི་གི་བཟོ་འདྲ་རེད། ད་འབྱོར་ཟེར་བ་དེ། འབྱོར་ཟེར་བ་དེ་སོ་སོ་ལ་རག་པ་རེད་ཟེར་བའི་བཟོ་འདྲ་ཅིག་ལབ་ཡོད། ད་སོ་སོ་ལ་ག་རེ་ཐོབ་ཡོད་རེད་ཟེར་བ་ཡིན་ན་ཟེར་བའི་བཟོ་འདྲ་རེད་བ། འབྱོར་བ་བཅུ་ཟེར་བ་དེ་ག་རེ་འབྱོར་གི་རེད། ཁྱོད་རང་ལ་ག་རེ་ཚང་གི་རེད། ཆ་རྐྱེན་ག་རེ་ཚང་གི་རེད་ཟེར་བ་ཡིན་ན། མི་ཡིན་པ་དེ་གཅིག་ཚང་གི་རེད་ཟེར་བ། ཨ་ནི། ཡུལ་དབུས་སྐྱེ་བ་དེ་གཅིག་ཚང་གི་རེད་ཟེར། ད་འབྱོར་བ་བཅུ་ཟེར་བ་གཅིག་ཡོད་ད། དང་པོ་དེ་ལ་མི་ཡིན་པ་དེ་ཆ་རྐྱེན་གཅིག་ཚང་གི་རེད་ཟེར། ཡུལ་དབུས་སྐྱེ་བ་ཡིན་པ་དེ་ཆ་རྐྱེན་གཅིག་ཚང་གི་རེད་ཟེར། དབང་པོ་ཚང་བ་དང་དབང་པོ་སྐྱོན་ཅན་མ་ཡིན་པ་ཆ་རྐྱེན་གཅིག་ཚང་གི་རེད་ཟེར། ལས་མཐའ་མ་ལོག་པ་ཟེར་ལབ་འོང་དུས། མཚམས་མེད་ལྔ་བྱེད་པ་ཟེར་ཡ་དེ་རེད། ད་མཚམས་མེད་ལྔ་ཟེར་གྱི་ཡོད་རེད། མཚམས་མེད་ལྔ་བྱེད་པ་ཡིན་ན་ད་དལ་བརྒྱད་འབྱོར་བཅུ་ཚང་བའི་གི་ལུས་རྟེན་དེ་ཆགས་མ་རེད། མཚམས་མེད་ལྔ་ཟེར་ན་ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། ཨ་ནི་དགེ་འདུན་གྱི་དབྱེན་བྱེད་པ། དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཟེར་ཡ་ལྔ་ཞིག་རེད། མཚམས་མེད་ལྔ་ཟེར། མཚམས་མེད་ལྔ་ཟེར་ལབ་འོང་དུས་ག་རེ་ལབ་ཡོད་རེད་ཟེར་ན། ཕ་བསད་ཀྱི་རེད་བ། ཕ་བསད་ན་མཚམས་མེད་ཀྱི་ལས་རེད། ད་ལས་དེ་མཚམས་མེད་ཀྱི་ལས་བསགས་པ་རེད། ཨ་ནི་མ་བསད་ན་མཚམས་མེད་ཀྱི་ལས་བསགས་ཡོད་རེད། ཨ་ནི་དགེ་འདུན་གྱི་དབྱེན་ཟེར་བ་དེ་ག་རེ་ཟེར་ན། གྲྭ་པ་ནང་ཕན་ཚུན་ལ་དཀྲུག་ཤིང་རྒྱབ་བྱས། གྲྭ་པ་གང་ག་དེ་ལ་ཅིག་འཕྲོག་རྒྱུ་བྱས་དཀྲུག་ཤིང་རྒྱབ་ཡ་དེ་ལ་དགེ་འདུན་གྱི་དབྱེན་ཟེར་ལ། དགེ་འདུན་གྱི་དབྱེན་དེ་བྱས་པ་ཡིན་ན་ལས་དེ་མཚམས་མེད་ཀྱི་ལས་ཆགས་ཡོད། ཨ་ནི་ད་དེ་ནི་ག་རེ་ལབ་སོང་། ཕ་བསད་མ་བསད་དགྲ་བཅོམ་པ་བསད་པ་ཟེར་བ་དེ་རེད། ད་དགྲ་བཅོམ་པ། དགྲ་བཅོམ་པ་དེ་འདྲའི་དགྲ་བཅོམ་པ་ཐོབ་ས་ཆོག་དེ་འདྲའི་གི་བསད་པ་ཡིན་ན་ཁོ་མཚམས་མེད་ཀྱི་ལས་ཆགས། དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཟེར་དུས་སངས་རྒྱས་དེ་འདྲས་ལ་མཚོན་དེ་འདྲས་གྲི་ལ་སོགས་པ་ཨ་ནི་མ་བསད་ན་ཡང་བསམ་བློ་ངན་པ་གཏོང་བྱས་བསད་བསམ་ནས་བི་ལ་གྲི་རྒྱབ་ཡག་ད་དེ་འདྲས་བྱེད་ཡག་ཡོད་ར། ད་གང་ལྟར་འོ་དེ་འདྲས་ཀྱི་བྱེད་ཡག་དེ་འདྲས་ཀྱི་བྱེད་པ་ཡིན་ན་དེ་ལས་དེ་མཚམས་མེད་པའི་གི་ལས། མཚམས་མེད་ཟེར་དུས་ག་ལབ་ཡོད་རེད་ཟེར་ན། སྟོང་པ་ཁྱོན་ནས་ཡོད་མ་རེད། ཁྱོད་རང་འདི་ནས་ཤི་ན་ཁ་ཐུག་ཁོ་རང་དམྱལ་བ་སྐྱེ་ཡག་རེད་ཟེར་ན་ད། བར་དོ་ཁྱོན་ནས་ཡོད་མ་རེད་ལ། དེ་ལ་སྟོང་པ་ཁྱོན་ནས་ཡོད། ཁྱོད་རང་ཤི་ནས་འདི་ནས་མར་ཁ་ཐུག་ཁོ་རང་དམྱལ་བ་སྐྱེ་ཡག་རེད་ཟེར་ན་ད། མཚམས་མེད་ལས་ཟེར་ལབ་འོང་དུས། འོ་དེ་འདྲས་མ་བྱེད་པ་ཅིག་དགོས་ཀྱི་རེད་ཟེར་ད་གང་ལྟར། དེ་འདྲས་བྱེད་པ་ཡིན་ན་ཁྱོད་རང་ལུས་རྟེན་དེ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་མ་རེད་ཟེར་ད་གང་ལྟར། ཁྱོད་རང་ལུས་རྟེན་དེ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཆགས་ཡོད་མ་རེད། དེ་ནི་ག་རེ་སོ། ད་དེ། སྡེ་སྣོད་གསུམ་ཟེར་བ་དེ་ང་ཚོ་སྡེ་སྣོད་གསུམ་ཟེར་བ་དེ་ཧ་གོ་རོ། བསླབ་པ། ཤེས་རབ་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ། ཨ་ནི་ག་རེ་ཚུལ་ཁྲིམས་ཀྱི་བསླབ་པ་གསུམ་བརྗོད་ཡ་བྱེད་པའི་གི་སྡེ་སྣོད་གསུམ། ད་ཁ་ཁ་ལ་སྡེ་སྣོད་གསུམ་ཟེར་ལབ་རོ། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། ཨ་ནི་འདུལ་བའི་སྡེ་སྣོད། སྡེ་སྣོད་གསུམ་ཟེར་བ་དེ་གསུམ་ཟེར་རེད། སྡེ་སྣོད་ཟེར་བ་དེ་ག་རེ་ལབ་པ་རེད་ཟེར་ན། སྡེ་ཟེར་བ་དེ་ད་ཕལ་ཆེར་སྡེ་ཚན་སྡེ་ཚན་ལ་བྱས་ན་འགྲིག་ཡོད་རེད། སེག་ཤན་ཟེར་ཡ་ཡོད། དེ་ལབ་ན་འགྲིག་ཡོད་རེད། སྣོད་ཟེར་བ་དེ་ང་ཚོ་སྣོད་ཆས་རང་རེད། སྣོད་ཆས་རང་། སྣོད་ཆས་འདི་གོ་ཐོག་ཏུ་སྣོད་ཆས་རང་རེད། སྣོད་ཆས། སྣོད་ཆས་ནང་ལ་ཁ་ལག་བླུགས་རེད་བ། དེ་བཞིན་དུ་སྡེ་སྣོད་དཔེ་ཆའི་ནང་ལོགས་ལ་བརྗོད་ཡ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡོད་རོགས། དེའི་ནང་ལོགས་ལ་བརྗོད་ཡ། འོ་འདི་ལ་དཔེ་ཐོག་སྦྱར་ཡོད་རེད། སྣོད་ཆས་ནང་ལ་ཁ་ལག་བླུགས་པ་བཞིན་དུ་ཨ་ནི་དཔེ་ཆ་དེ་ཚོའི་ནང་ལོགས་ལ་ཨ་ནི་བསླབ་པ་གསུམ་བརྗོད་ཡ་ཞིག་ཡོད་རེད་ཟེར་ལབ་ཡོད། དེ་བྱེད་རོགས། ད་དེའི་བསླབ་པ་གསུམ་གྱི་ད་སྡེ་སྣོད་གསུམ་ཟེར་ལབ་འོང་དུས་བརྗོད་ཡ་དེ་བརྗོད་ཡས་དེ་བྱེད། ཨ་ནི་བརྗོད་ཡ་བསླབ་པ་གསུམ་བྱེད། ཨ་ནི་ལས་འབྲས་ལ་དད་ཅིང་ཡིད་ཆེས་ཡོད་པ། ད་ང་གོ་རེད། ད་ལས་དང་ལས་བཟང་པོ་བྱས་ན་འབྲས་བུ་བཟང་པོ་ཡོང་རེད། ལས་ངན་པ་བྱས་ན་འབྲས་བུ་ངན་པ་ཡོང་རེད་ཟེར་ཡ་དེ་ལ་ཡིད་ཆེས་དགོས་རེད། ད་དེ་འདྲས་ཀྱི་ཚང་བ་ཡིན་ན། ཨ་ནི་འབྱོར་བ། རང་འབྱོར་ལྔ། ད་སོ་སོའི་ངོས་ནས་ཆ་རྐྱེན་ཚང་དགོས་ཡ་དེ་རེད་ད། རང་འབྱོར་ལྔ། རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར་གི་རེད། འབྱོར་བ་བཅུ་དེ་ལ་རང་འབྱོར་ལྔ་དང་གཞན་འབྱོར་ལྔ། དགེ་བཤེས་ལགས། འཇུག་བྱ་གསུམ་འདི་བསླབ་པ་གསུམ་རེད། བསླབ་པ་གསུམ་རེད། གཙོ་བོ་བསླབ་པ་གསུམ་དེ་ཟེར་གི་རེད། འཇུག་བྱེད་གསུམ་འདི་སྡེ་སྣོད་གསུམ། སྡེ་སྣོད་གསུམ་དེ་རེད། འོ་འདི་བཟོ་བརྩི་གི་རེད། ཁོ་རང་ཚོ་སྡེ་སྣོད་གསུམ་དེ། ཨ་ནི་བརྗོད་བྱ་དེ་ལ་བསླབ་པ་གསུམ་བརྩི་གི་རེད། ད་བསླབ་པ་གསུམ་གི་ནང་ལོགས་ལ་མ་བསྡུས་ཀྱོག་ཅེས་ད་བརྗོད་བྱ་ཕལ་ཆེར་ཡོད་མ་རེད་ཟེར་ལབ་ད། དོན་དག་རྡོག་རྡོག་དེ་ལབ་ཡོད་རེད། ཡང་ན་ཚུལ་ཁྲིམས་ཀྱི་བསླབ་པ་ལ་བརྗོད་བྱ་གཞན་ཡོང་རེད། ཡང་ན་ཏིང་ངེ་འཛིན་གྱི་བསླབ་པ་ལ། ཡང་ན་ཤེས་རབ་ཀྱི་བསླབ་པ་ལ་བརྗོད་བྱ་གཞན་ཡོང་རེད། ཨ་ནི། འོ་དེ་རེད། ད་དེ་ལ་སོ་སོའི་ངོས་ནས་ཚང་དགོས་པའི་གི་འགྱུར་བ་ལྔ་ཟེར་བ་དེ་རེད་ད། འགྲིག་སོང་ཨ། ད་དེ་རེད་དེ་ཡག་པོ་ངེས་པ་བྱས་ན་ཡག་པོ་ཡོད། ལའོ། ད་དེ་ཀུས་ཀུས་སྡེ་སྣོད་གསུམ་འདི་མདོ་སྡེ་བྱས་ནས་ག་རེ་གསུངས་སོང་། མདོ་སྡེ། འདུལ་བ། མངོན་པ། ད་མདོ་སྡེ་ཟེར་བ་དེ་མ་འོ་ད་ན་རོ་མདོ་རེད། ས་ད་བཏགས་སྡ་ན་རོ་དེར་ངས་དེ་ལ་ཁྲིད་ཤིག་གོ་ད་ཁྱོད་ཚོ། དེ་ལ། ཐུགས་རྗེ་གནང་། ཁར་ཁྱེད་ས་རེད་ད་འདི་འགྲོ་ས་རེད། དེ་ཁྱེད་ཁྱེད་མི་འདི་ནི། དེ་ནི། ཨོ་དེ་འདྲ་མིན་འགྲོ་ད། དེའི་བརྗོད་བྱ་བཟོ་འདི་དེའི་བཟོ་རེད། ཨ་ནི། ཚུལ་ཁྲིམས་ཤེས་རབ་ཏིང་ངེ་འཛིན། ཏིང་ངེ་འཛིན་ཟེར་བ་དེ་དག་ཆ་དེ་ཡིན་ན་མིན་ན་ང་ཞིག་ཏན་ཏན་མི་འདུག་སྟེ། སྡེ་སྣོད་གསུམ་འདི། མདོ་སྡེ། མངོན་པ། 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 འདུལ་བ། འདུལ་བ། ལགས་ལགས། ལགས་སོ། ཐུགས་རྗེ་གནང་རྒན་ལགས། ཡ་ད་དེ། འགྲེལ་པ་བྱེད་རོགས་ངས་ཟེར་གྱི་ཡིན་ད། དེ་པར་རོ་ལ། འདི་ཟེར་བཞག་ན་གན། འདི་འདྲ་བྱས་བཞག་ན་གན་མི་འདུག་རོ། འོ་དེ་བྱེད། ད་དེ་འོ་དེ་ནས་འགྲོ་ཡིན་ད། ད་དེ་འོ་དེ་ནས་ནི། གཞན་འབྱོར་ལྔ་ཟེར་བ་དེ་ག་འདྲ་ཅིག་རེད་ཟེར་ན་རོ། གཞན་འབྱོར་ལྔ་ཟེར་བ། ད་གཞན་ལ་སོ་སོ་ལ་ཚང་དགོས་ཡག་གི་ཆ་རྐྱེན་དེ་ག་རེ་ཡོད་རེད་ཟེར་བ་ཡིན་ན་རོ། ད་ལྟ་དེ་རང་ལ་ཚང་དགོས་པ་ལྔ་དེ་སོང་ཅིག་རོ། ད་གཞན་ལ་ཚང་དགོས་པ་དེ། སངས་རྒྱས་བྱུང་ཟེར་དུས་ད་སངས་རྒྱས་དེ་ལ་ཕེབས་མྱོང་བ་ཟེར་ལབ། ད་ང་ཚོ་ད་ལྟ་ང་ཚོ་གི་དུས་ལ་སངས་རྒྱས་ཤཱཀྱ་ཐུབ་པ་ཡོད་དེ་ཡོད་མ་རེད་རོ། བྱུང་ཟེར་བ་དེ་ཕེབས་ཟེར་བའི་གི་དོན་རེད་རོ། སངས་རྒྱས་བྱུང་ཟེར་བ་དེ་ཕེབས་ཟེར་བ་དེ་རེད། ད་སངས་རྒྱས་དེ་ལ་ཡོད་མ་རེད། དེ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་ད་ལྟ་དེ་ལ་ཡོད་དེ་ཡོད་རོ། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ་ང་ཚོ་ད་ལྟ་སློབ་སྦྱོང་བྱེད་ཡ་ཡོད་རོ། དེ་ཡོད་པ་ཡིན་ཙང་སངས་རྒྱས་བྱུང་ཟེར་བ་དེ་འགྲིག་ཡོད། ད་ང་ཚོ་ད་ལྟ་དེའི་ཆ་རྐྱེན་དེ་ཚང་དུ་ཡོད། དམ་ཆོས་སྟོན་ཟེར་ལབ་དུས་དམ་པའི་གི་ཆོས་ཟེར་བ་དེ་ད་ཆོས་རོ། སྟོན་ཟེར་བ་དེ་ད་ང་ཚོ་དེ་རོ། སྟོན་ཟེར་བ་དེ་ད་དེ་ཆོས་བཤད་པ་ཊི་ཆ་ཟེར་ཡ་དེ་རོ། ད་ང་ཚོ་ཊི་ཆ་ཟེར་ཡ་དེ། ཆོས་བསྟན་ཡོད་རེད་ཟེར་ཡ་ཅིག་ད་དམ་ཆོས་སྟོན་ཞིག་ཡོད་ར། སངས་རྒྱས་ཀྱིས་ང་ཚོ་ལ་བཟུང་ཞིག་ཡོད་རེད། བླ་མ་དེ་ཚོ་ང་ཚོ་ལ་བསྟན་ཡོད་རེད། ཨ་ནི་དེ་འདྲ་ཅིག་བསྟན་ཅིག་བསྟན་པ་གནས་པ་ཟེར་ལབ་རོ། ད་སངས་རྒྱས་ཀྱི་ཆོས་ཀྱི་མར་བཟུང་ཞིག་ཡོད་རོ། དེ་བཟུང་བྱ་ཆོག་དེ་རྦད་དེ་མེད་པ་ཆགས་ཡོད་མ་རེད། ད་ནི་ཡོད་རོ། ད་ནི་ང་ཚོ་དེ་ལ་སངས་རྒྱས་ཀྱི་ཤཱཀྱ་ཐུབ་པའི་གི་ཆོས་དེ་སློབ་སྦྱོང་བྱེད་ཡ་ཡོད་དེ་ཡོད་རོ། འདི་འདྲ་འདི་འདྲ་རེད། འདི་འདྲ་འདི་འདྲ་རེད་ཟེར་ཡོད་དེ་ཡོད་རོ། འོ་དེ་བསྟན་པ་དེ་གནས་པ་ཟེར་བ། ཨ་ནི་དེའི་རྗེས་འཇུག་ད་དེ་འོ་དེ་ནས་ལ་འགྲོ་ན་འགྲེལ་པ་ཏག་ཏག་སླེབས་འདུག་ས་རེད། དེའི་རྗེས་འཇུག་ཟེར་ལབ་རོ། སངས་རྒྱས་འཇིག་རྟེན་དུ་བྱོན་པ་ཅིག་རོ། སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་འཇིག་རྟེན་ལ་བྱོན་ཟིན་པ་ཅིག་རོ། ང་ཚོ་ད་ལྟ་དེའི་ཆོས་སྟོན་པ་ཟེར། ཤཱཀྱ་ཐུབ་པའི་གི་ཆོས་བཤད་ཡོད་རེད་རོ། ང་ཚོ་ལ་ ཆོས་བསྟན་པ་དེ་གནས་པ་ཟེར་བ་ད་ལྟ་མེད་པ་ཆགས་ཡོད་མ་རེད་བ། དེ་ལ་སློབ་གཉེར་བྱེད་ཡ་དང་ཡོད་དེ་རེད་བ། ཆོས་བསྟན་པ་ཉམས་སུ་བླངས་པའི་གི་ལམ་གྱི་རྟོགས་པ་དང་མངོན་དུ་བྱས་པའི་གི་རྗེས་སུ་འཇུག་པ་ཟེར། ད་འདི་ག་ལབ་ཡོད་རེད་ཟེར་ན། སངས་རྒྱས་ཀྱིས་ང་ཚོ་ལ་ཆོས་ཀྱི་བཤད་ཡོད་རེད་བ། ཆོས་ཀྱི་བསྟན་ཡོད་རེད་བ། དེ་ཉམས་སུ་བླངས་བྱས་ཉམས་ལེན་བྱེད་བྱས་ཉམས་ལེན་བྱེད་བྱས་རེད་བ། དེ་ཉམས་སུ་བླངས་ནས་ཨ་ནི་ལམ་གྱི་རྟོགས་པ་ཟེར་ལབ་རེད་བ། ད་ལམ་ཟེར་བ་དེ་ང་ཚོ་ལམ་རིམ་པས་རིམ་པས་གོང་མ་གོང་མ་ཅིག་འགྲོ་ཡ་རྒྱུ་བ། རྟོགས་པ་ཟེར་ཡ་དེ་གཅིག་པ་རེད་ད། དེའི་རྟོགས་པ་ཟེར་ཡ་དེ་ང་ཚོ། ད་ནམ་རྒྱུན་ང་ཚོ་དེ་མ་རེད་ད། དེ་ལས་ཚིག་ཆགས་མ་རེད་ད། དེ་རྟོགས་པ་ཟེར་ཡ་དེ་མིང་ཚིག་ཆགས་རེད། ད་ལྟ་རྟོགས་པ་ཟེར་ཡ་དེ། ངས་ཧ་གོ་ཟེར་ཡ་དེ་མ་རེད་ད། རི་ཨ་ལ་ཛེ་ཤན་ཟེར་ཡ་རྒྱུ་བ་དེ་ཆགས་འོ་ད། ད་ལྟ་དེ་སྐབས་སུ། ཨན་ཌར་སི་ཊེན་ཌི་ཆགས་ཡོད་མ་རེད་ད། ད་ལྟ་རི་ཨ་ལ་ཛེ་ཤན་ཟེར་ཡ་དེ་ཆགས་མིང་ཚིག་ཆགས་འོ་རེད། ལམ་གྱི་རྟོགས་པ་ཟེར་ལབ་རོ། རི་ཨ་ལ་ཛེ་ཤན་ཨོཕ་ཕཱཐ་ཟེར་ཡ་དེ་ཆགས་ཡོད་ད་དེ། ཨ་ནི། དེའི་གི་ལམ་གྱི་རྟོགས་པ་དེ་མངོན་དུ་བྱེད་པ་ཟེར་ལབ་འོང་དུས་ད། དེ། ཨེ་ཆི་ཝར་ཟེར་བའི་སོགས་ཀྱི་ལམ་རྟོགས་གྲས་ད་གང་ལྟར་མངོན་དུ་བྱེད་ཟེར་ལབ་འོང་དུས་སོ་སོའི་རྒྱུད་ལ་སྐྱེ་ཡག་ཡོད་ཅོག་ཨ་ནི་སོ་སོ་མངོན་སུམ་དུ་རྟོགས་ཐུབ་པ་དེ་འདྲ་ཅིག་ཡོད་བ། ད་དེའི་རྗེས་སུ་འཇུག་པ་ད་ང་ཚོ་དེ་ཉམས་ལེན་བྱས་ནས་ཡིད་ཆེས་བྱས་ནས་འགྲོ་བསྡད་ཡོད་རེད་བ། རེད་བ་ཡ། སངས་རྒྱས་ཆོས་ཀྱིས་གསུངས། སངས་རྒྱས་ཆོས་དེ་ག་རེ་གསུངས་ཡོད་ཟེར་ན། ཁྱོད་རང་ལམ་ཉམས་ལེན་གྱིས། ལམ་ཉམས་ལེན་བྱས་ན་དེ་འདྲའི་གི་ལམ་དེ་སོ་སོའི་རྒྱུད་ལ་སྐྱེ་ཡག་ཡོད་རེད། སོ་སོ་མངོན་སུམ་དུ་ཧ་གོ་ཡག་ཡོད་རེད་ཟེར་ལབ་འོང་དུས་ང་ཚོ་ད་རང་ཡོད་རེད་ཟེར་ནས་རྗེས་ལ་འཇུག་བསྡད་ཡོད་རེད། དེ་ཚང་དུ་ཡོད་རེད། ང་ཚོ་ད་ལྟ་དེ་འདྲ་བྱེད་ཡག་ཡོད་ཅོག་ཅིག་ཆགས་དུ་ཡོད་རེད། ད་ལྟ་དེ་ཡོད་རེད་འཛམ་བུ་གླིང་ལ། ཡོད་པ་ཡིན་ཚེ་དཔེ་མཚོན་ལྟ་བུ་བྱས་ན་ཉེ་ཆར་རྒྱལ་བ་རིན་པོ་ཆེས་གསུངས་སོང་། ཨ་ནི་ང་གོང་སངས་རྒྱས་ཤཱཀྱ་ཐུབ་པའི་གི་གསུང་མར་སློབ་སྦྱོང་བྱེད་ཅིག་དེའི་ཉམས་ལེན་བྱེད་ཅིག་ཨ་ནི་ང་རང་གི་རྟོགས་པ་དེ་གི་གོང་འཕེལ་གོང་འཕེལ་ད་ལྟའི་གི་གནས་སྐབས་བྱས་ན་སྦྱོར་ལམ་འདྲ་བོ་དེ་རྒྱུད་ལ་སྐྱེས་སོང་། ཨ་ནི་རིམ་པས་ཡར་ད་ཀྱི་སྦྱོར་ལམ་འདྲ་བོ་དེ་འདྲས་ཀྱི་མཐོང་ལམ་ལ་ད་ག་འདྲས་ཆགས་འོང་ན། འཇོག་སྒོམ་དེའི་སྟེང་ནས་དེ་དཀའ་ལས་འདྲ་བོ་དེ་ཡོང་འདུག་མ་གཏོགས་འོ་རིམ་པས་སྐྱེ་ཡག་འདུག་ཟེར་དེ་འདྲས་གསུངས་སོང་། ད་ང་ཚོ་དེ་ཡོད་པ་དེ་དཔེ་མཚོན་ཙམ་གྱི་ཡོད་པ། ཨ་ནི་ཕར་ཕྱོགས་ཀྱི་ངོས་ལ་ཡོད་དེ་ཡོད་ར། ད་ལྟ་ཉམས་ལེན་བྱེད་ཡག་དེ་བྱེད། ཨ་ནི་དེ་ཚང་གི་རེད་བ། ད་ཀྱེ་ག་རེ་ཟེར་ན། སྦྱིན་བདག་ལ་སོགས་པའི་གི་ཆོས་གོས་སོགས་དད་པའི་གི་སྟེར་བ་ཟེར་བ། ད་ཁོ་ཀྱེ་དད་པའི་ངོས་ནས་མི་ལ་ཀྱེ་ཕུལ་ཡག་ཅིག་ཡོད་རོ། ང་ཚོ་ད་ཐ་ན་ཀྱེ་དེང་སང་གི་དུས་ལ་ཕར་ཚུར་སྤྲད་མཁན་ད་མང་པོ་ཡོད་རེད། དེ་ཡིན་ན་ཡང་སྤྱི་ཚོགས་ཞབས་ཞུ་དེ་འདྲའི་གི་རེད་མ་གཏོགས་པ་ལ་དད་པས་ཕུལ་གི་ཡོད་མ་རེད་བ། རེད་བ་ཡ། དད་པས་གི་ཕུལ་ནས་དེ་འདྲའི་གི་ཡོད་ཅོག་ཅིག་ལབ་པ། ད་ང་ཚོ་དགོན་པ་དང་དེ་ཚོ་ལ་ཅིག་ང་ཚོ་ཡར་ཅིག་ཕུལ་བ་ཡིན་ན་སོ་སོ་གི་དད་པས་གི་ད་ཡག་པོ་རེད་བསམ་ནས་ཕུལ་བཞག་ཡོད་རེད་བ། ཨ་ནི་ཅིག་མ་དཔོན་མགོ་ལ་སྤྲད་སྟངས་དེ་སྤྲད་དེ་གཅིག་པ་སྤྲད་ཡོད་རེད། ད་སྤྲད་སྟངས་དེ་ཁག་ཡོད་ད། རེད་བ། ཀྱེ་དགོན་པ་དང་བླ་མ་དེ་ཚོ་ཡར་ཕུལ་ན་སོ་སོ་དད་པ་བྱས་ནས་ཡར་ཕུལ་རོགས། མ་དཔོན་མགོ་དེ་ཚོ་སྤྲད་པ་ཡིན་ན་ཤ་ཚ་ད་དེ་སྐྱོ་བོ་ཞིག་རེད་ཤག་བསམ་ནས་སྤྲད་ཡོད་རེད། ཁོ་ཀུན་སློང་དེ་ཁག་རེད་བ། ང་ཚོ་རེད་བ། བསམ་བློ་གཏོང་ས་དེ་མོ་ཊི་ཝེ་ཤན་ཟེར་ཡ་དེ་དེ་ཁག་རེད་བ། བསམ་བློ་དེ་ཁག་རེད་བ། བྱས་མ་གཏོགས་སྤྲད་དེ་གཅིག་པ་སྤྲད་ཡོད་རེད་བ། དེ་གཅིག་ཨ་ནི་ཆོས་འཆད་པ་པོ་སྙིང་བརྩེ་བའི་གི་ཆོས་སྟོན་པ་ཟེར་བ། ཆོས་བཤད་མཁན་དེ་ཚོ་གི་སྙིང་རྗེ་ཡོད་པའི་གི་སྟེང་དུ་ཆོས་བཤད་དགོས་རེད་ཟེར་བ། སློབ་མ་ལ་ཆོས་བཤད་ཡོང་བའི་སྐབས་སུ་དེ་འདྲས་ཅིག་དགོས་ཡོད་རེད། ད་ལྟ་ཁོར་ཡུག་དེ་ལ། ཀྱེ་གླ་ཆའི་གི་ཆེད་དུ་དང་། མིང་གྲགས་ཀྱི་ཆེད་དུ་དང་། དེ་འདྲས་མ་ཡིན་པ་ཅིག་དགོས་ཡོད་རེད་ཟེར་བ། ད་ང་ཚོ་དེང་སང་གི་དུས་ལ་ཆོས་བཤད་མཁན་དང་ཨ་ནི་ཀྱེ་སློབ་ཁྲིད་བྱེད་མཁན་དང་ཕལ་ཆེ་ཤོས་ཅིག་ད་ཁོ་ཚོང་གི་བིས་ནེ་སི་འདྲ་བོ་ཅིག་རེད་བ། ད་ཅིག་སོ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 ་ཉོ་ཡག་ཅིག་མ་གཏོགས་པ་ལ་ཡོད་མ་རེད། དེ་འདྲས་མ་ཡིན་པ་ད་ཅིག་སོ་སོ་གི་ཡིད་ཆེས་དད་པའི་གི་སྟེང་ནས་ཨ་ནི་ཅིག་དེ་འདྲས་ཅིག་དགོས་ཡོད་རེད། ད་ཕར་ཕྱོགས་དེ་གི་སྙིང་བརྩེ་བའི་སྒོ་ནས་ཆོས་བཤད་དགོས་རེད། ད་འགྱུར་བ་བཅུ་ཟེར་ཡ་དེ་རེད་ད། དག་པ་བྱེད་དུ་འགྱུར་བ་བཅུ་ཟེར་བ་དེ་ད་དེ་རེད། དེ་ངེས་པར་ཧ་གོ་དགོས་ད། དགེ་བཤེས་ལགས། གུས་པས་སྦྱིན་པ་དང་དད་པས་སྦྱིན་པ་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད། ད་ཕལ་ཆེར་དེ་ཏོག་ཙམ་ཁག་ཁག་ཧ་ལམ་ཡོད་ཀྱི་རེད་ད། གུས་པ་དང་དད་པ་གཉིས་ཁག་ཁག་ཡིན་ལ་ད་ང་ཚོ། ནམ་རྒྱུན་དུ་དེ་གཉིས་རྩོད་པ་དཔེ་སླེབས་རེད་ད། ཁྱོད་རང་དོགས་པ་དེ་གནད་འགག་ཅིག་རེད་དེ། ད་ཁྱོད་རའི་ནང་ལ་དཔེ་རྩོད་པ་སླེབས་རེད་ད་དེ། གུས་པ་དང་དད་པ་གཉིས་དེ་གཅིག་པ་རེད་ཤག་ཟེར་ཡ། གུས་པ་དང་སེམས་ཀྱི་གུས་པ་ཟེར་ཡ་དེ་གུས་པ་ཟེར་ཡ་དེ་ལས་ན་དད་པ་ལས་འོང་འདུག་དད་པ་ཟེར་ཡ་ཟེར་ན་མ་ཟེར་ན་ཞེན་ཁོག་དེ་རེད་ཤག་ཟེར། ཨ་ནི་ཞེན་ཁོག་ལ་བལྟས་ན་གུས་ཡ་སླེབས་འདུག་ཟེར། ཨ་ནི་དད་པ་མེད་ན་གུས་ཡ་སླེབས་མ་རེད། གུས་ཡ་སླེབས་ན་དེ་ལ་ཡིད་ཆེས་ཡོད་རེད། ཡིད་ཆེས་ཡོད་ན་དད་པ་སླེབས་ཡོད་རེད་ཟེར་ནས་ཡང་དེའི་སྟེང་ན་མང་པོ་ཅིག་རྩོད་པ་སླེབས་བསྡད་རེད། ཡིན་ན་ཡང་ད་ཀྱི་སོ་སོ་བསམ་བློ་ཏོག་ཏོག་བྱས་པ་ཡིན་ན་དད་པ་དང་གུས་པ་གཉིས་ཏོག་ཙམ་འདྲ་ཡོད་ས་མ་རེད། མི་ཁ་ཤས་ལ་སོ་སོ་གི་ད་སོ་སོ་གི་ཕ་མ་དེ་ཚོ་ལ་དད་པ་ཡོད་རེད་ཟེར་བ་ཡིན་ན། ད་ཁྱད་མཚར་གྱི་རོགས་ཕ་མ་ལ་དད་པ་ཡོད་ཟེར་ན་ཁྱད་མཚར་གྱི་ཆགས་རོགས་ཐ་སྙད་དེ་རེད་བ་ཡ། ཕ་མ་ལ་གུས་ཡ་ཡོད་ཟེར་ན་ཡོད་ཐག་ཆོད་ཡོད་རེད་བ་ད། ར་ཡ། ཕ་མ་ལ་ཅིག་ཞབས་ཕྱི་ཞུས། ཨ་ནི་ཁ་ལག་སྤྲད། དེ་འདྲ་བྱས་པ་ཡིན་ན་གུས་པའི་གི་ཨ་ནི་འབུལ་བ་དེ་ཆགས་ཡོད་རེད། དེ་ལ་དད་པའི་གི་འབུལ་བ་དེ་ཆགས་ཡོད་མ་རེད། ཨ་ནི་ད་ཀྱི་བླ་མ་དེ་དེ་ཚོ་ལ་གུས་པའི་འབུལ་བ་ཆགས་ཡོད་རེད། དད་པའི་འབུལ་བ་ཆགས་ཡོད་རེད། དེ་གཉིས་ལ་ཏོག་ཙམ་མི་སྲུན་མི་ཡིན་འདྲ་བོ་བརྩི་ཡ་ཡོད་ས་རེད་དྲན། མ་རེད། ངའི་གི་བསམ་ཚུལ་ཞིག་ན་དེ་འདྲའི་དྲན་འདུག་ལགས་སོ། ད་དེ་ཁྱོད་རང་ཚོ་གི་དེ་བྱེད་དགོས་ད། ང་ཚོ་ཆོས་རའི་ནང་ལ་ཡིན་ན་དེ་ལ་རྟགས་གསལ་གཏོང་ཟེར། རིག་པ་ག་རེ་ཡོད་པ་ཡིན་ན་རྣོ་ཡིག་ག་རེ་ཡོད་ན་ལབ་དགོས། དེ་ལབ་པ་ཡིན་ན་ང་ལ་ཡང་ཕན་ཐོགས་ཡོད་རེད། ཁྱོད་རང་ཚོ་ལ་ཕན་ཐོགས་ཡོད་རེད། ང་ལ་ཡང་ང་རང་ཡིད་ཤ་ཤ་འགྲོ་བཞག་རྒྱུ་ཡོད་རེད། ཁོ་ཡིད་ཤ་ཤ་དེ་ཀྱི་ཡིད་ས་མ་རེད་ད། འདི་བཟང་ཡག་ཡོད་ཨ། དེ་ཀྱི་ཡིད་ས་མ་རེད་བསམ་བློ་གཏོང་དགོས། འོ་དེ་གཉིས་ཀ་ལ་ཕན་ཐོགས་ཡོད་རེད། ད་ཁྱོད་ཚོ་ལ་དེ་མེད་པ་ཡིན་ན་ད་དེ་ནས་མ་ད་ད་ཅི་འགྱོ་རྒྱུ་ཟེར་བ་དེ། འདི་སྦྱོར་བ་བཅུ་དེ་གང་དེ་ལ་ད་ང་ཚོ་གི་དང་པོ་ལྔ་དེ་ད་ཚང་སོང་། རང་སྦྱོར་དང་། དེ་ནས་འདི་རྗེས་ལྔ་དེ་གཞན་སྦྱོར་རོ། གཞན་སྦྱོར་དེ་ག་འདྲ་ག་འདྲ་རེད། ད་ང་ཏིས་ཏི་པ་ར་དེ་ཅིག་འཁྲུགས། སངས་རྒྱས་འཇིག་རྟེན་དུ་བྱུང་བ་བརྒྱད་ཀྱི། སངས་རྒྱས་ཀྱི་ཆོས་སྟོན་པ་དེ་གཉིས་ཀྱི། ལགས། ཆོས་བསྟན་ཕྱོགས་དེ་འཇིག་རྟེན་འདི་ན་ད་ལྟ་གནས་བསྡད་པ་ཅིག་རེད་བ། ལགས། གནས་བསྡད་པ་ཅིག་མེད་པ་མ་ཆགས་པ་ཅིག་ཨ་ནི་ཆོས་བསྟན་པ་ཉམས་སུ་བླངས་པ་ལ་བརྟེན་ནས་ལམ་དང་རྟོགས་པ་དེ་ཚོ་ཨ་ནི་སོ་སོ་གི་མངོན་སུམ་དུ་ཧ་གོ་ཡ་ཡོད་བ། ད་ལྟ་དེ་རྗེས་སུ། ལགས་ལགས། ད་དེ་ཏག་ཏག་འདུག་བསམ་ནས་སོ་སོ་རྗེས་སུ་འགྲོ་བ། དེ་ནས་ཨ་ནི་དེ་རེད་འདུག་ཕར་ཕྱོགས་ལ་མ་ཕྱོགས་ཀྱི་དེ་སློབ་མའི་ད་ཟེར་དགོས་ན་འདྲ། སོ་སོ་གི་བླ་མ་དེ་ཚོ་ལ་ཡར་གྱི་ཕུལ་འོང་དུས་དད་པའི་སྒོ་ནས་ཕུལ་དགོས་བ། སློབ་མ་འོ་དེ་ཚང་མ་ཞི་བ་ཆགས་འགྲོ་གི་རེད། བླ་མ་ལ་ཆོས་བཤད་འོང་དུས་བརྩེ་བའི་སྒོ་ནས་ཆོས་བཤད་དགོས་བ། དེ་གཅིག་དེ་གཉིས་གཅིག་ཞི་བ་ཆགས་འགྲོ་གི་རེད། ཚང་མ་ཞི་བ་བྱས། ལྔ་པ་དེ་འདི་རེད། ད་དེ་གཅིག་དང་པོ། ལྔ་པ་དེ་མཉམ་དུ་རེད་ཤག་ད་ཆོས་འཆད་ཉན་བྱེད་པའི་སྐབས་སུ། སློབ་ཁྲིད་བྱེད་པའི་སྐབས་སུ། སློབ་མས་གི་བླ་མ་ལ་ཨོ་ཕར་བྱས་པ་ཡིན་ན། དད་པའི་སྒོ་ནས་ཨོ་ཕར་བྱེད་དགོས་བ། བླ་མས་གི་སློབ་མ་ལ་ཆོས་བཤད་འོང་དུས་ཊི་ཆ་བྱས་པ་ཡིན་ན། ཨ་ནི་ཀྱི་བརྩེ་བའི་གི་སྒོ་ནས། འདི་རྗེས་དེ་ག་རེ་དེ། དལ་བ་བརྒྱད་དང་ལབ་ཀྱི་རེད། དལ་བ་བརྒྱད་དེ་ཡང་ག་རེ་ཆགས་ཡོད། སྦྱོར་བ་བཅུ་ནང་གི་དལ་བ་ཆགས་འགྲོ་བ་རེད། ཁོ་ཚོ་མཉམ་དུ་མཉམ་དུ་སླེབས་འདུག་དེ་གཉིས་འདྲ་བོ་འདྲ་བོ་སླེབས་འདུག་མང་པོ་གཅིག་པ་སླེབས་རེད་དེ་འདུག་ཁོ་ཚོ་དལ་བ་བརྒྱད་དང་འབྱོར་བ་བཅུ་ཟེར་མང་པོ་གཅིག་པ་རེད་འདུག་ལགས་སོ། དཔེ་དེ་ཁ་བཞག་དགོས་ཡ་མི་འདུག་ཨ་ལེ། དེ་སྦྱོར་བ་བཅུ་ནས་གཉིས་དེ་ག་འདྲ་འཐེན་དགོས། དལ་བ་བརྒྱད་དེ་འདི་ན་ཚེ་རེད། དལ་བ་བཅུ་ནང་ལོགས་དལ་བ་འབྱོར་བ་དལ་བ་བརྒྱད་ནང་ཟེར་ཡིན་པས། དེ་བ་དེ་འདི་ཚིག་དེ་འདི་འདུག་དེ་ལྟ་བུ་དལ་བ་བརྒྱད་དང་ལབ་འདུག་ཡ་ལོ་དེ་གསལ་བོ་ཡོད་རྒྱུ་དེ། ཨ་ལེ། དེ་ལྟ་བུའི་གི་དལ་བ། མ་རེད། དལ་བ་བརྒྱད་མ་རེད། ད་ལྟ་ཡི་གེ་དེ་ནོར་རེད། འབྱོར་བ་བཅུ་རེད། འདི་བ་དེ་གསལ་བོ་བ་དེ་ཅིག་འདུག་དེ་ལྟ་བུ་ཨ་ལེ། ད་འདི་དེ་ལས་འོང་རེད། འདི་གསལ་བོ་ཡོད་ཅོག་སུ་འདུག་བ། གསལ་བོ་ཅིག་འདུག་བ། ལའོ། གསལ་བོ་གང་ཡིན་པ་དེ་ངས་བྲིས་ཆོག་རེད་དེ། དཔེ་ཆ་ཁོ་རང་ནང་མ་རེད་དེ། དེ་བྱེད་དུས་འདི་ད་ག་ས་རེད། ཨ་ལེ། འདི་བ་དེ། འདི་གསལ་བཞག་ན་འགྲིག་འོ་འདི་བྲིས་བཞག་འབྱོར་བ་བཅུ་ཚང་བའི་རྟེན་ཁྱད་པར་ཅན་ལབ་དགོས། ལགས་ལགས་ལགས། ཐུགས་རྗེ་གནང་། ཨ་ཡ། དགེ་བཤེས་ལགས། ད་འདི་ཞིག་འདུག་ཨ། ཆོས་བསྟན་པ་ཉམས་སུ་བླངས་པའི་ལམ་གྱི་རྟོགས་པ་མངོན་དུ་བྱེད་པའི་རྗེས་སུ་འཇུག་པ་ལབ་ཞིག་འདུག་ཨ། འདི་ལ་རྟོགས་པ་རང་གི་རྒྱུད་ལ་སྐྱེས་ཚར་བའི་གང་ཟག་ལ་ལབ་ཀྱི་ཡོད་རེད་ཀྱི། ཡང་ན་ཆོས་འདི་ཉམས་སུ་ལེན་ན་འདི་ལ་རྟོགས་པ་སྐྱེ་ཡ་ཡོད་པ། ཡོད་རེད་ལབ་ནས་ལབ་ཡོད་རེད། ད་ལྟ་ཕལ་ཆེར་འདི་གྱིས་ས་རེད། ཆོས་བསྟན་པ་ཉམས་སུ་བླངས་པའི་ལམ་གྱི་རྟོགས་པ་མངོན་དུ་བྱེད་པའི་རྗེས་སུ་འཇུག་པ། ད་དེ་འདྲའི་གི་ལྟ་གྲུབ་ཅིག་ཡོད་རེད་བ། ལྟ་གྲུབ་ཟེར་དགོས་ན། སིས་ཊེམ་ཟེར་དགོས་ན། པར་སི་པེག་ཊིབ་ཟེར་དགོས་ན། དེ་འདྲའི་གི་ལུགས་སྲོལ་ཅིག་ཡོད་རེད་བ། ལུགས་སྲོལ་ཅིག་ག་རེ་ཟེར། ང་ཚོ་ཆོས་ལུགས་ནང་ལ་ག་ཡོད་ཟེར་ན། ཆོས་བསྟན་པ་ལ། ཆོས་བསྟན། དེ་བསྟན་པ་དང་ཉམས་སུ་བླངས། ཉམས་སུ་བླངས་པ་ལ་བརྟེན་ནས་ལམ་གྱི་རྟོགས་པ་མངོན་དུ་བྱེད་ཡ་ཡོད་རེད་ཟེར་ཡ་ཅིག་ང་ཚོ་གི་ཆོས་ནང་ལ་ཡོད་རེད་བ། དེའི་རྗེས་སུ་འཇུག་པ་ཟེར་ལབ་འོང་དུས་ད་ཀྱི། We believe that. ད་ང་ཚོ་ཀྱི་དེའི་རྗེས་སུ་འགྲོ་ནས་ཡིད་ཆེས་བྱས་ནས་འགྲོ་མཁན་ཅིག་གོ་དགོས་རེད། ཨ་ལེ། ལགས་སོ། དེ་ལབ་ཡོད་རེད། དཔེར་ན་ཆོས་ཅིག་བཤད་ཅིག་ཆོས་ནང་ལ་ག་བཤད་ཡོད་རེད། ཆོས་དེ་ཤེས་ལམ་ཉམས་སུ་ལེན། ལམ་ཉམས་སུ་བླངས་པ་ལ་བརྟེན་ནས་ལམ་གྱི་རྟོགས་པ་ཟེར་ཡ་དེ། མངོན་དུ་བྱེད་པ་ཟེར་ལབ་དུས་སོ་སོ་མངོན་སུམ་དུ་ཧ་གོ་ཡ་ཡོད་ཀྱོག་སོ་སོའི་རྒྱུད་ལ་སྐྱེ་ཡ་ཡོད་ཀྱོག་ཟེར་ལབ་རེད། མངོན་དུ་བྱེད་ཟེར་ལབ་དུས་སོ་སོའི་རྒྱུད་ལ་སྐྱེ་ཡ་ཡོད། སོ་སོ་མངོན་དུ་བྱེད་ཡ་ཡོད་ཀྱོག་དེ་འདྲའི་ཅིག་སོ་སོ་གི་ཡིད་ཆེས་ཡོད་པ། ལེ་ལེ། དེ་རྗེས་སུ་འགྲོ་བ། འཇུག་པ་ཟེར་བ་དེ་ད་ལྟ་དེ་ཕལ་ཆེར། ད་དེ་འདྲ་ཅིག་ཡོད་ར། དབྱིན་ཇིའི་སྐད་ནང་ལོགས་བྱས་ན་ཕ་ལོ་ཟེར་བའི་སོང་ན་དེ་རྗེས་སུ་འགྲོ་བ་འགྲོ། དེ་འདྲ་ཅིག་ཡོད་རེད་ཟེར་ཡ་དེ་ང་ཚོ་གི་ཕ་ལོ་བྱེད་ཀྱི་ཡོད་རེད་ཟེར་ཡ་འགྲོ། དེ་ཅི། འགྲིག་སོང་། ད་ལྟ་འགྲིག་མ་སོང་། ད་དེའི་འོག་ཏུ་འགྲོ་ཡིན་ད་ང་ཚོ། འབྱོར་པ་བཅུ་ཚང་བའི་གི་རྟེན་ཁྱད་པར་ཅན་ཐོབ་པ་འདི། དོན་ཤིན་ཏུ་ཆེ་སྟེ་ད་དཔེ་གལ་ཆེན་པོ་རེད་ཟེར་བ། ཨ་ནི། འདི་ལ་བརྟེན་ནས་ད་ང་ཚོ་འདི་ལ་བརྟེན་ནས་མངོན་མཐོ་ལྷ་མིའི་བདེ་བ། མངོན་མཐོ་ལབ་ར་ད། མངོན་པར་མཐོ་བ་ལབ་ར། མངོན་པར་མཐོ་བ་ལབ་དུས་ད་མི་ཡུལ་ལ་ངན་སོང་ལ་དེ་ཚོ་ལ་ཡར་བརྩི་བ་ཡིན་ན་ང་ཚོ་མངོན་པར་མཐོ་བ་ལབ་ར་དེ་སི་ཡག་ཤོས་རེད། ལྷ་དང་མིའི་གི་གོ་འཕང་ལབ་པ་ཡིན་ན། ད་ང་ཚོ་གི་དེ་འདྲ་ཅིག་རེད། གོ་འཕང་ཟེར་བ་དེ་སོ་སོ་གི་ལུས་རྟེན་འདྲ་བོ་དེ་ལ་བརྩི་ཡག་རེད། གོ་འཕང་ཟེར་ཡག་དེ། ལྷ་ཡི་གོ་འཕང་མི་ཡི་གོ་འཕང་ཐོབ་ཟེར་བ་ན་ལུས་རྟེན་འདྲ་བོ་ང་ཚོ་གི་ལུས་འདི་འདྲ་བོ་ཅིག་ལུས་རྟེན་འདི་འདྲ་བོ་བརྩི་བཞག་ཡག་རེད་ད། ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི། ད་མངོན་མཐོ་ཟེར་བ་དེ་ང་ཚོ་གི་ལུས་རྟེན་འདི་འདྲ་བོ་བཞག་ངེས་ལེགས་ཟེར་བ་དེ། ངེས་པར་དུ་ལེགས་པ་ཟེར་བ་དེ་ད་དཔེ་ཡག་ཤོས་ཡག་ཤོས་དེ་ལབ་པ་ད་ངེས་ལེགས་ལབ་པ་ཡིན་ན། ཡག་ཤོས་ཡག་ཤོས་ཐར་པ་དང་ཐམས་ཅད་མཁྱེན་པའི་གི། ད་རྒྱུ། ཐར་པ་དང་ཐམས་ཅད་མཁྱེན་པའི་གི་ད་དཔེར་ན་མངོན་མཐོ་ལྷ་མིའི་གི་གོ་འཕང་དང་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གི་རྒྱུ་དེ་ག་རེ་རེད་ལབ་སོང་བ་ཡིན་ན། དྲི་བ་ཅིག་བཏང་སོང་བ་ཡིན་ན། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས་སོགས་ཀྱང་སྒྲུབ་ནུས་ཤིང་། རྒྱུ་དེ་ཚོ་རེད། དེ་ང་ཚོ་གི་རྟེན་འདི་སྒྲུབ་ཐུབ་རེད་ད། ང་ཚོ་གི་རྟེན་དེ་ཡག་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན། མངོན་མཐོ་གི་གོ་འཕང་སྒྲུབ་པའི་གི། མངོན་མཐོ་གོ་འཕང་། ད་ཀྱི་མངོན་མཐོ་གོ་འཕང་སྒྲུབ་པའི་གི་རྒྱུ་སྦྱིན་པ་ཚུལ་ཁྲིམས་བཟོད་པ་རེད། དེ་ཚོ་ང་ཚོ་རྒྱུད་ལ་ཡོད་རེད། གང་ག་ཆ་ཚང་རྒྱུ་དེ་ཆ་ཚང་ང་ཚོ་རྒྱུད་ལ་ཡོད་རེད། རྟེན་འདིའི་སྟེང་དུ་སྒྲུབ་ཐུབ་ཡོད་རེད། གང་ག་མངོན་མཐོ་ཡང་རྟེན་འདིའི་སྟེང་དུ་སྒྲུབ་ཐུབ་ཡོད། ངེས་ལེགས་ཡང་རྟེན་འདིའི་སྟེང་དུ་སྒྲུབ་ཐུབ་ཡོད་རེད། ད་འདི་ངེས་ལེགས་ཟེར་བ་དེ། ད་དེར་ངེས་ལེགས་ལ་གཉིས་བཞག་ཏོ། ཐར་པ་ཙམ་ཐོབ་མཁན་དེ་ལ་ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་ཟེར། སོ་སོ་ཙམ་དགྲ་བཅོམ་པའི་གོ་འཕང་ཐོབ་བསྡད་ན་སྐྱིད་པོ་རེད་བསམ་བསྡད་མཁན་དེ་ལ་ཉན་རང་གཉིས་ཟེར་ལབ་རོ། ཐམས་ཅད་མཁྱེན་པའི་གོ་འཕང་ཟེར་བ་དེ་སེམས་ཅན་ཐམས་ཅད་ཐོག་ཏུ་ང་སངས་རྒྱས་དགོས་བསམ་ཡོང་དུས་དེ་ལ་ངེས་ལེགས་ལབ་རོ། ད་ངེས་ལེགས་ཀྱི་ནང་ན་མཆོག་ཏུ་གྱུར་པ་དེ་འོ་དེ་གཅིག་ཨ་ནི་དེ་ག་རེ་ཡོད་རེད་ཟེར་ན། ད་གང་ལྟར་ཁྱོད་རང་གི་རྒྱུད་ལ། ད་ཀྱི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་སོགས་ཡོད་རེད་ད། དེ་ལྟ་བུའི་ཡོད་སའི་གི་རྟེན་དེ་གི་ཨ་ནི་མངོན་མཐོ་ཡང་སྒྲུབ་ཐུབ་ཡོད། ངེས་ལེགས་ཡང་སྒྲུབ་ཐུབ་རེད། དེ་སྒྲུབ་ཐུབ་ཡོད་པ་ཡིན་ཙང་ཁྱོད་རང་གི་རྟེན་དེ་ད་ལྟ་འཕྲོ་བརླག་གཏོང་ཡ་ཡོད་མ་རེད་ད་ཟེར་ཡ་ཅིག་རེད་ད། གསལ་པོ་ཆགས་སོང་། གསལ་པོ་ག་རེ་ཆགས་མི་འདུག་ན་ཚིག་རེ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 ་ནི་མ་གོ་ན་ང་ཚོ་དཀར་སྐོར་ད། མང་པོ་འགྲོ་མ་འགྲོ་ཅི་ཡོད་མ་རེད། མང་པོ་འགྲོ་མ་འགྲོ་དོན་དག་ཧ་མ་གོ་ན་ཁོ་མང་པོ་འགྲོ་དགོས་ཡ་ཟེར་གི་མེད་བ། ང་ཚོ་དེ་སློབ་ཚན་རེད་བ། ཨ་ནི་གསུང་ཆོས་འདྲ་བ་ན་དེ་རིང་ཚར་ན་སང་ཉིན་ཅི་ཅི་ཅི་གནངས་ཉིན་ཚར་ན་ཟེར་དེ་མ་རེད་བ། ང་ཚོ་སློབ་ཚན་ཡིན་པ་ཚིག་རེ་རེ་རེ་བཀར་ནས་ཅི་འགྲོ་ན་ཁྱོད་ཚོ་འདི་ཡག་པོ་ཅིག་གོ་སོང་ན། རྗེས་མ་ལམ་རིམ་གཞན་དག་ཅིག་ཀློག་དང་གསལ་ཏིག་ཏིག་འགྲོ་གི་རེད། ཨ་ལས་འདི་ཁ་ཐུག་འདི་རེད་འདུག་ཨ་ལས་འདི་ཁ་ཐུག་འདི་རེད་འདུག་བསམ་བསམ་གསལ་ཏིག་ཏིག་འགྲོ་གི་རེད། འདི་ཏག་ཏག་ཧ་གོ་སོང་ན་ཁོ་སྒྲོམ་གཞི་དུ་འགྱུར་གི་རེད། ཚིག་ཏུ་འགྱུར་གི་རེད། ཚིག་རེ་རེ་གོ་མི་འདུག་ན་ཚིག་རེ་རེ་བཀར་དགོས། རྗེས་མ་དེ་ཚིག་དེ་ག་དུས་སླེབས་སོང་ན་འདིའི་གོ་དོན་འདི་ཡིན་ན་བསམ་བསམ་འདྲ་བོ་ཅིག་ཏག་ཏག་འགྱུར་འགྲོ་གི་རེད། ཚིག་དེ་རག་སོང་བ་ཡིན་ན་སྒྲོམ་གཞི་དེ་ཧ་གོ་དགོས་རེད། ཨ་ལས་བརྗོད་གཞི་འདི་འདྲ་ཅིག་སླེབས་འདུག་དེའི་བརྗོད་གཞི་དེ་སླེབས་ཡོང་འདུག་ད་ལྟ་བསམ་བསམ་ཅིག་ཧ་གོ་དགོས་རེད། དེ་གཉིས་དེ་ཧ་གོ་དགོས་གཙོ་ཆེ་ཤོས། ཚིག་རེ་རེ་ནས་རེ་རེ་བཀར་འདུག་ད་ངེད་ཚོ་མང་པོ་སོང་ན་མ་སོང་ན་ཁྱད་པར་ཞིག་ཡོད་མ་རེད། རྒན་ལགས། ད་ལྟ་འདི་རྒྱུ་བཞི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ལ་འདི་བཀོད་འདུག་འདི་ནང་ལ་ཡང་ང་ཚོ་ཕར་ཕྱིན་དྲུག་ནང་ནས་གཉིས་འདི་བཀོད་མི་དགོས་རྒྱུ་མཚན་ཅི་ཡོད་ན། ད་དེ་ག་རེ་ཟེར་ན་ཁོ་འདི་རེད་འདུག་སོགས་ཟེར་བ་དེ་དེའི་ནང་ལ་སྐྱོང་འགྲོ་གི་ཡོད་ར། ཁོ་ཡི་གེ་དེ་ཉུང་རུ་གཏོང་ཡོད་ར། ཁོ་རང་བྲི་ཉན་གྲོགས་ཡོད་མ་ར། དེ་རྩོམ་པ་པོ་དེ་ཡི་གེ་ སོགས། ཨོ་ཁེ། ལོས་ལོས་ལོས། སོགས་ཀྱང་སྒྲུབ་ནུས་ཤིང་སོགས་ཨོན་ཟེར་ཡ་ཅིག་ཡིན་གྱི་ནང་ལོགས། ཨ་ལས་ལོས་ལོས། འདི་ལ་དུ་འདི་གཅིག་པོ་མེད་པ་འདི་ནང་ལ་ཧ་འདོན། འདི་ད་ཤེས་རབ་དང་ག་རེ་ནས་ཚུད་འགྲོ་གོ་ར་སོགས་དེ་ནང་། རེད་རེད། ད་ངེད་ཚོ་ ལོས་ལོས། བོད་པའི་སྐད་ནང་ལོགས་བྱས་ན་ལམ་གོ་བ་གང་བྱས་ལ་ལམ་ཉན་མ་འཕྲོད་ན་ སོགས་ལབ་བཞག་རོགས། རྣམས་ལབ་བཞག་རོགས། ཨ་ནི་དབྱིན་ཇིའི་ནང་ལ་སོ་ཨོན་ཟེར་ལབ་བཞག་རོགས། དེ་འདྲ་བོ་ཅིག་རེད། ད་དེ་འོ་དེ་ད། འཁོར་བ་ངན་སོང་གི་སྡུག་བསྔལ་ཤིན་ཏུ་བཟོད་པར་དཀའ་ཞིང་ཡུན་རིང་པོར་མྱོང་ངེས་པའི་ལས་སྟོབས་ལྡན་རྣམས་ཀྱང་བླ་མ་མཚན་ཉིད་དང་ལྡན་པ་ཞིག་བསྟེན་ཅིང་སྟོབས་བཞི་ཚང་བའི་སྒོ་ནས། ད་ག་རེ་ལབ་ཡོད་ཟེར་ན། ང་ཚོ་ལས་ངན་པ་ཅིག་བསགས་ཤིག་ཡོད་ན་ཟེར་ད་ན་རེད་བ། བླ་མ་ཚད་དང་ལྡན་པ་ཅིག་བསྟེན་ནས་ད་ལྟ་བཤགས་པ་བྱས་པ་ཡིན་ན་དེའི་ལས་ངན་པ་དེ་ཚོ་ཆ་ཚང་བཤགས་ཐུབ་རེད་ཟེར་ད་ན། མངོན་མཐོ་དང་ངེས་ལེགས་ཀྱི་གོ་འཕང་ཡང་སྒྲུབ་ཐུབ་རེད། ལས་ངན་པ་བསགས་བཞག་རྒྱུ་དེ་ཚོ་གང་ག་མེད་པ་བཟོ་ཐུབ་རེད། ད་འདི་གི་རྟེན་ནི་རྟེན་དེ་ཁྱད་པར་ཅན་ཞེ་པོ་ཅིག་རེད། དེ་འཕྲོ་བརླག་ཁྱོན་གཏོང་ཡ་ཡོད་མ་རེད་ཟེར་ཡ་དེ་རོ། དང་པོ་རོབ་ཙམ་གྱིས་བཤད་པ་ཡིན་ན་དེ་རེད། རྟེན་བླ་མ་ཚད་ལྡན་གྱི་བསྟེན་ནས་ཨ་ནི་སོ་སོ་གི་ལས་ངན་པ་ག་རེ་བསགས་ཡོང་བ་ན་རྟེན་དེའི་སྟེང་ནས་བཤགས་ཐུབ་རེད་ད། མེད་པ་བཟོ་ཐུབ་རེད་ད་ཟེར་རོ། དེ་ལབ་ཡོད་རེད། ད་དེ་ལབ་ཡོང་དུས་ཚིག་རེ་རེ་རེ་མ་ཚིག་འགྲེལ་གྱི་འགྲོ་ཡི་ག་རེ་ཟེར་ན། འཁོར་བ། འཁོར་བ། ངན་སོང་གི་འཁོར་བ་ཟེར་བ་དེ་ད་ང་ཚོ་སྤྱིར་བཏང་གི་འཁོར་བ་དེ་ཅིག་རེད་བ། འཁོར་བ་སྤྱི་ཟེར་བ་དེ་ང་ཚོ་གང་ག་ལ་འཁོར་བ་ཡི་སྡུག་བསྔལ་དེ་ཡོད་ཡོད་ཅིག་རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་པ་ཡིན་ཙང་ང་ཚོ་འཁོར་བ་སྤྱི་ཡི་སྡུག་བསྔལ་དེ་ཡོད་ཡོད་ཅིག་ངན་སོང་གསུམ་ལ་ཁོ་རང་ཚོ་དམིགས་བསལ་གྱི་སྡུག་བསྔལ་རེ་རེ་ཡོད་རེད་རོ། དམྱལ་བ་ཡིན་ན་ཨ་ནི་ཚ་གྲང་གི་སྡུག་བསྔལ། ཡི་དྭགས་ཡིན་ན་ཁ་ལག་མ་རག་པའི་གི་ཨ་ནི་ཟས་གོས་མ་རག་པའི་གི་དུད་འགྲོ་ཡིན་ན་བརླན་ཞིང་ལྐུགས་པའི་གི་སྡུག་བསྔལ། ཁོ་རང་ཚོ་དམིགས་བསལ་གྱི་སྡུག་བསྔལ་རེ་རེ་ཡོད་རེད་བ། དེའི་སྐད་ཆ་དེ་བཤད་ཡོད། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ཟེར་བ་དེ་བཤད་ཡོང་གི་ཡོད་རེད། ཤིན་ཏུ་བཟོད་པར་དཀའ་བ་ཟེར་དུས་ད་ང་ཚོ་དཔེ་བཟོད་སྒོམ་ཁྱོན་ནས་མ་གྲུབ་རོ། ང་ཚོ་དབྱིན་ཇིའི་ནང་ལ་བྱས་པ་ཡིན་ན་འདི་འདྲའི་རྒྱུ་ཡོད། Cannot be patient ཟེར་ཡ་རྒྱུ་ཡོད་ད། ཁྱོན་ནས་ད་ཡོང་ས་མ་རེད་ཟེར་ཡ་རྒྱུ་ཨེ་འདྲའི་གི་སྡུག་བསྔལ་ཡོད་རེད་ཟེར་ལབ་རོ། ཨ་ནི་དཀའ་ཞིང་ཡུན་རིང་པོར་མྱོང་ངེས། ད་ལས་དེ་ལ་བརྟེན་ནས་དུས་ཚོད་རིང་པོ་དཀའ་ལས་ཁག་པོ་ཞེ་པོ་ཅིག་དུས་ཚོད་རིང་པོ་ཞེ་པོ་ཅིག་མྱོང་དགོས་ཡག་གི་ལས་དེ་འདྲ་ཅིག་བསགས་ཡོང་ན་ཡོང་ཟེར་ལབ། ད་ང་ཚོ་ལབ་ཡ་ག་ལབ་ཡོད་ཟེར་ན། སོ་སོ་ཡུན་རིང་པོ་མྱོང་དགོས་པ་དང་སྡུག་བསྔལ་ཞེ་པོ་ཅིག་མྱོང་དགོས་ཡ་དེ་འདྲ་ཅིག་ལས་ཅིག་བསགས་ཡོང་ན་ཡང་། ལས་སྟོབས་ལྡན་རྣམས་ཀྱང་ལས་སྟོབས་ཆེན་པོ་ཞེ་པོ་ཅིག་ཡོད། དེ་འདྲའི་གི་སྟོབས་ལྡན་ཟེར་བ་དེ་པ་ཝར་ཕུལ་ཟེར་ཡ་དེ་ལབ་ཡོད་ན་ཆུ་འབྲས་བུ་གི་ད་དེ་ཨ་ནི་དེ་འདྲའི་ཅིག་ད་དེ་བཤགས་པ་ལ་བླ་མ་མཚན་ཉིད་དང་ལྡན་པ་ཅིག་ད་བླ་མ་མཚན་ཉིད་དང་ལྡན་པ་ཟེར་བ་དེ་ད་ཕར་ཕྱོགས་བཤད་མཁན་ངོས་ནས་མི་ལ་ཕན་སེམས་ཡོད་ཀྱོག་ཨ་ནི་ཁོང་རང་གི་ཤེས་ཚད་ཚད་དང་ལྡན་པ་ཡོད་ཀྱོག་ཨོ་ཁོ་དེ་ཅིག་ཡོད་རེད། ཁོ་གི་ཤེས་ཚད་དེ་འདྲའི་ཏག་ཏག་མ་གཏོང་ན་ཕན་སེམས་ཡོད་པའི་གི་ལམ་སྟོན་ཅིག་ཐོབ་མ་རེད་བ་ཁོ། རེད་བ། ཕར་ཕྱོགས་དེ་ཤེས་ཡོན་ཡག་པོ་ཡོད་ན་ལྷག་བསམ་མེད་པ་ཡིན་ན་ཕན་ཐོགས་ཀྱི་ཡོད་མ་རེད་བ། ད་གཉིས་ཀྱི་མ་ཚང་ན་ཡོད་མ་རེད་བ། དེ་དེ་ག་རང་རེད་ད། སྤྱི་ཚོགས་ག་བ་སོང་བ་ཡིན་ན་མི་དེ་ལ་སློབ་སྦྱོང་ག་ཚད་ཡོད་པ་ཡིན་ན་མི་དེ་ལ་ཕན་སེམས་མེད་པ་ཡིན་ན་དེ་ཞེ་པོ་ཞེ་པོ་ཕན་གྱི་མ་རེད་ག་གེ་ཅིག་སྤྱི་ཚོགས་ནང་ལ་ཕན་ཐོགས་མ་རེད་ག་གེ་ཅིག་མི་དེ་ལ་ལྷག་བསམ་རྣམ་དག་ཡོད་པ་ཡིན་ན། ཁོ་ལ་སློབ་སྦྱོང་མེད་པ་ཡིན་ན་རྣམ་དཔྱོད་མེད་ན་དོ་རྫོགས་ཆོག་རེད། ཁོའི་ལྷག་བསམ་དེ་དོ་རྫོགས་ཆོག་རྫོགས་རེད། ད་ཁོ་ཕན་ཐོགས་མ་རེད། ད་ཁོ་ན་ད་དེ་འདྲས་ཀྱི་ཚང་དགོས། ད་བླ་མ་ཚད་དང་ལྡན་པ་ཟེར་བ་གཙོ་བོ་དེ་དེ་འདྲས་ཀྱི་ཚང་དགོས། ད་གཙོ་ཆེ་ཤོས་དེ། ཚད་དང་ལྡན་པ་ཞིག་བསྟེན་ཅིང་བསྟེན་ཟེར་བ་དེ་ད་དེ་འདྲས་ཀྱི་དགེ་རྒན་གྱི་རྩར་ཅིག་འགྲོ། ཨ་ནི་སྟོབས་བཞི་ད་སྡིག་པ་བཤགས་པའི་སྐབས་ལ་ད་འདི་འདྲས་ཀྱི་ཚང་དགོས་རེད་ལ། གཉེན་པོ་སྟོབས་བཞི་ཟེར་ཡ་དེ་ད་དེ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ང་ཚོ། སྡིག་པ་བཤགས་པའི་སྐབས་ལ་གཉེན་པོ་སྟོབས་བཞི་ཟེར་ཡ་དེ་ཧ་གོ་དགོས་དཔེ་གལ་ཆེན་པོ། ད་དེ་ནམ་རྒྱུན་དུ་བཤགས་པ་བྱེད་པའི་སྐབས་སུ་ཕྱག་དེ་འཚལ་བ་ཡིན་ན། མཆོད་པ་ཅིག་ཕུལ་བ་ཡིན་ན་སྡིག་པ་བཤགས་པའི་གི་ཆེད་དུ་སྨོན་ལམ་རྒྱག་པའི་ཆེད་དུ་སྨོན་ལམ་རྒྱག་པའི་སྐབས་སུ་དེའི་གི་ཚིག་དེ་བསམ་བློ་ཅིག་གཏོང་ཐུབ་ན་དཔེ་མི་སྲིད་པའི་གི་ཁྱད་པར་ཡོད་རེད། རྟེན་གྱི་སྟོབས་ཟེར་བ་གཅིག་བརྩི་རེད། སུན་འབྱིན་པའི་གི་སྟོབས་ཟེར་བ་གཅིག་བརྩི་རེད། ཨ་ནི་ཉེས་པ་ལས་སླར་ལྡོག་པའི་གི་སྟོབས་གཅིག་བརྩི་རེད། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་གི་སྟོབས་གཉེན་པོའི་སྟོབས་གཅིག་བརྩི་རེད། སྟོབས་བཞི་ཟེར་བ་ད་དེ་ཚང་དགོས་ད། སྟོབས་བཞི་ཟེར་བ་ད་དེ་ཧ་གོ་དགོས་ད། ངེས་པར་ཧ་གོ་དགོས་ད་དེ། དེ་བསམ་བློ་ཡག་པོ་ཅིག་གཏོང་དུས་ག་འདྲས་ཟེར་ན་རྟེན་གྱི་སྟོབས་ཟེར་བ་དེ་རྟེན་ག་འདྲས་དགོས་ན། བྱང་ཆུབ་ཀྱི་སེམས་བསྐྱེད་པ་དང་སྙིང་རྗེ་སྒོམ་པ་དང་དེ་འདྲས་ཀྱི་རྟེན་དེ་འདྲས་ཀྱི་སྐྱབས་འགྲོ། སྐྱབས་འགྲོ་དེ་འདྲས་ཡོད་པ་ཅིག་རོ། ད་འདི་ཚོ་ལ་རྟེན་གྱི་སྟོབས་ཟེར་ལབ་རེད། རྟེན་གྱི་སྟོབས་སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་དང་འདི་ཚོ་རྟེན་གྱི་སྟོབས། ད་སུན་འབྱིན་པའི་གི་སྟོབས་ཟེར་བ་དེ་ག་རེ་ཟེར་ན། རྟེན་གྱི་གོ་ཡོད་ར། ད་ང་ཚོ་རྟེན་ས་འདྲ་བོ་ཅིག་སྡིག་པ་བཤགས་པ་ལ་སྐྱབས་འགྲོ་དང་སེམས་བསྐྱེད་དང་ག་རེ་ཅིག་སོ་སོ་རྒྱུད་ལ་ཅིག་ཡོང་བ་ཡིན་ན་ཨ་ནི་ཅིག་དེ་རྟེན་ས་འདྲ་བོ་ཅིག་ཡོང་བ་ཡིན་ན་ཕར་མེད་པ་བཟོ་ཐུབ་རོ། ད་སུན་འབྱིན་ཟེར་ལབ་འོང་དུས་ཕར་མེད་པ་བཟོ་ཟེར་ལབ། སུན་འབྱིན་ཟེར་དུས་མེད་པ་བཟོ། དེ་ལ་འགྱོད་པ་སྐྱེ་དགོས། ད་ཁ་དེ་འདྲས་ཅིག་བྱས་ཤག་ད་དཔེ་བསགས་ད་དེ་ད་འགྲིག་མ་སོང་ཡ། ད་དེ་ཆོས་དེ་རིག་མ་སོང་བསམ་བསམ་ཅིག་ཡོད་ར། དེ་དགོས་རེད་ཟེར་ལབ། སྡིག་པ་བཤགས་པ་ལ་འགྱོད་སེམས་ཀྱི་ངེས་པར་དུ་དགོས་རེད་ཟེར་ལབ། འགྱོད་སེམས་ཀྱི་ད་རེད་མ་སོང་ད་ནོར་འཁྲུལ་ཞེ་པོ་བྱས་སོང་བསམ་བསམ་ཡ་ཡོད་ར། འོ་འདི་དགོས་རེད་ཟེར། ཨ་ནི་ཉེས་པ་ལས་སླར་ལྡོག་པའི་ད་རྗེས་མ་ཁྱོན་ནས་མི་བྱེད་ཨ་བསམ་པ་བྱེད། ད་རྗེས་མ་མི་བྱེད་ཨ། ད་དེ་ལྟར་མི་བྱེད་བསམ་བསམ་བྱེད། ཨ་ནི་སོ་སོ་གི་གཉེན་པོ་གི་སྟོབས་ཟེར་བ་ད་ག་ཡིན་ན་ཅིག་སྐྱོན་ན་འགྲིག་ཡོད། ད་དེ་ནི་བླ་མ་སྐྱབས་སུ་སོང་སངས་རྒྱས་སྐྱབས་སུ་ག་རེ་ཡིན་ན་འདྲ། ད་ཡོང་ན་སྡིག་པ་ཡག་ཡག་གི་ཅིག་ད་ཚིག་ག་རེ་སྐྱོར་ཆོག་རོགས། ད་སྡིག་པ་ཡག་ཡག་གི་ཚིག་ལ་ག་རེ་སྐྱོར་ཆོག་རོགས། མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ཚིག་ག་རེ་སྐྱོར་བ་ཡིན་ན་ཕྱག་ཕུལ་བ་ཡིན་ན་འདྲ། སྨོན་ལམ་བཏབ་པ་ཡིན་ན་འདྲ། ཨ་ནི་ཅིག་མང་པོ་ཞེ་པོ་ཅིག་ག་རེ་གཏོང་ཐུབ་རེད། ད་གང་ལྟར་དེ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་བ་ཡིན་ན། སྐྱབས་འགྲོ་འདྲ་བོ་འདྲ་དང་། སེམས་བསྐྱེད་འདྲ་བོ་འདྲ་དང་། སྙིང་རྗེ་འདྲ་བོ་འདྲ་དང་། ཡང་ན་ཅིག་ཕན་སེམས་འདྲ་བོ་འདྲ་དང་། དེ་འདྲས་ཀྱི་བསམ་བློ་ལ་ཡོད་དགོས་པ་ཅིག་ད་ངས་དེ་འདྲས་ཅིག་བྱས་དཔེ་བསགས་སོང་བསམ་བསམ་འདྲ་བོ་འགྱོད་པ་ཅིག་ཡོད་དགོས་པ་ཅིག་ད་རྗེས་མ་ཁྱོན་ནས་མི་བྱེད་ཨ་བསམ་པ་ཅིག་ཡོད་པ་ཅིག་དེ་ནས་ཅིག་ཁ་ལས་ཚིག་གཏོང་བ་ཡིན་ན་འདྲ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་བགྱིད། ད་ག་རེ་གཏོང་བ་ཡིན་ན་ད་དེའི་གི་རིགས་དེ་ཚོ་མང་པོ་ཅིག་འདོན་ཡ་རེད། ད་ག་རེ་གཏོང་ན་ཁྱད་པར་གང་ཡང་ཡོད་མ་རེད། ད་ཁོ་ན་སྡིག་པ་ཡག་ཡག་གི་ཆེད་དུ་ཕྱག་ཕུལ་ན་འགྲིག་ཡོད་རེད། མཆོད་པ་ཕུལ་ན་འགྲིག་ཡོད་རེད། ཨ་ནི་ཅིག་ག་རེ་བྱས་ན་འགྲིག་ཡོད་རེད། འོ་དེ་སྟོབས་བཞི་ཟེར་བ་དེ་ཚང་དགོས་རེད་ཟེར་ལབ་པ་ད། དེ་འདྲའི་གི་བླ་མ་ཚད་ལྡན་གྱི་བསྟེན་བྱས་ནས། ད་སྔོན་མ་ངས་སྡིག་པ་ཆེན་པོ་ཅིག་བསགས་ཤག་དཔེ་བསགས་སོང་བསམ་པའི་གི་སྒོ་ནས་འགྱོད་བཤགས་བྱེད་ཡག་དང་། རྗེས་མ་ཁྱོན་ནས་མི་བྱེད། ད་སྔོན་མ་བྱས་འདུག་ད་བསམ་ན་བསམ་བློ་ཡག་པོ་གཏོང་། ཚིག་ཁ་ལ་སྐྱོར་བ་ཡིན་ན་སྡིག་པ་དེ་ཚོ་དག་འགྲོ་གི་རེད། དེ་འདྲ་ཅིག་རེད་ད། ཨ་ནི་དེ་ལ་དྲི་བ་འདྲ་བོ་ཡོད་དེ་ནི་དེ་ལ་བཞག་གི་དེ་རེད། ང་གཅིག་སྐད་ཆ་ཆོག་སྟོབས་བཞི་ལས་དང་པོ་དེ་སེམས་བསྐྱེད་སོགས་སྟོབས་ལ་འདུག་ད་སེམས་བསྐྱེད་བྱང་ཆུབ་སེམས་དཔའ་སྐྱེ་གི། སེམས་བསྐྱེད་ཟེར་བ་དེ་དེ་རེད་བ། ང་ཚོ་བྱང་ཆུབ་ཀྱི་སེམས་ཟེར་ཡག་ཅིག་དེ་རེད། སེམས་བསྐྱེད་ཟེར་ཡག་དེ། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ལས་ཀ་ཅིག་བྱེད་ཀྱི་ཡིན་བསམ་པའི་བློ་དེ་ལ་སེམས་བསྐྱེད་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་ཐོབ་པར་ཤོག་བསམ་པའི་གི་བསམ་བློ་ཅིག་ཡོད་ར། དེའི་བསམ་བློ་དེ་ལ་སེམས་བསྐྱེད་ལབ་རེད། ལགས་སོ། སེམས་ཅན་ཐམས་ཅད། གཉིས་པ་དེ་ནི། ལགས་སོ། གཉིས་པ་དེ་འགྱོད་པ་བྱས། གསུམ་པ་དེ་འདི་ང་ཅི་བྱེད་ཀྱི་མེད། ཨ་ནི་བཞི་པ་དེ་འདི་བཤགས་ཡ་གི་ད་ང་རང་ཚོ་སྨོན་ལམ་ག་རེ་འདོན་རྒྱུ་ཡིན་ན་འོ་འདི་ཆགས་འགྲོ་གི། འོ་དེ་འདྲ་དེ་འདྲ་བ་རེད། ཨ་ནི་གཉིས་པ་དེ་ལ་འདི་འགྱོད་པ་ལ་དེ་འགྱོད་པ་ནི་སུན་འབྱིན་སྟོབས་ལ་དེ་སུན་འབྱིན་ལ་དེ་འདི་རྒན་ལགས་ཅིག་ད་ཤ་རྒྱག་ས་ང་ཅིག་གོ་ཚུལ་མ་སོང་། ས་ཞབས་ཀྱུ་སུ་ན་སུན་དང་འ་འོག་ཕ་ཡ་བཏགས་འཕྱ་གི་གུ་འཕྱི་ན་འབྱིན་ལབ་ན་ག་རེ་ལབ་པ། སུན་འབྱིན་ཟེར་བ་ཡིན་ན་དབྱིན་ཇི་བྱས་ན་ཕལ་ཆེར་destroy རེད། མེད་པ་བྱེད་གཏོར་འགྲོ་ཡ་འདྲ་བོ་ཡོད་རོ། དཔེར་ན་ཅིག་ཅ་ལག་འདྲ་བོ་བྱུང་བ་ཡིན་ན་ད་དེ་destroy གྱིས་ལབ་ཡ་བྱུང་བ། དྲན་མེད་ཀྱི་འདྲ་བོ་བྱེད་ཡ་དེ་འདྲ་བོ་ཅིག་རེད། སུན་འབྱིན་སྡིག་པ་ཅིག་དེ་འདྲ་ཡོད་པ་ཅིག་རེད་བ། སྡིག་པ་དེ་འདྲ་ཅིག་ཡོད་པ་ཅིག་རེད་བ། ང་ཚོ་སྡིག་པ་དེ་འདྲ་ཅིག་ཡོད་འོང་དུས་ད་དཔེ་བསགས་སོང་བསམ་ནས་འགྱོད་པ་སྐྱེ་བ་ཡིན་ན་ཁོ་མེད་པ་ཆགས་འགྲོ་གི་རེད་ལབ་དེ། རོ། ང་ཚོ་ཁོང་ཁྲོ་མི་སྐྱེ། ཁོང་ཁྲོ་ཞེ་པོ་ཅིག་བསགས་དུས་ན། ད་ཨ་ཁུ་ང་འདི་འདྲ་བྱས་སོང་ག་རེ་ཡིན་ན་ངས་ཀྱེ་ལན་གྱི་མ་ལོག་ན་རེད་མ་སོང་། ད་ང་གོ་སྐབས་ཀྱི་རྩར་གོ་བསམ་དེ་བ། ཨོ་ད་ལྟ་རེད་མ་རེད་ད་བསམ། ཁོ་ཁོང་ཁྲོ་ད་རུང་མེད་པ་ཆགས་འགྲོ། རོ་ཡ། destroy བྱས་སོང་ཁོ། རོ། མེད་པ་བྱས་སོང་། ལགས་སོ་ལགས་སོ། ཨ་ནི་དཔེར་ན་ཅ་ལག་ཅིག་ཉོ་དགོས་འདུག་ང་ད་ཞེ་པོ་ཅིག་ད་དཔེ་ཅིག་ཞེ་པོ་ཅིག་བྱེད་དགོས་འདུག་ས་ཆ་ཤས་ཞེ་པོ་ཅིག་སྐྱེས་བསྡད་ཡོད་ན། ཡ་ད་ལྟ་ཆོག་མི་འདུག་ཡ་ད་དེ་འདྲ་དེ་འདྲ་ཅིག་རེད། ད་དེ་མེད་ཟེར་བ་དེ་ཚེ་རིང་པོ་ག་ཚོད་ག་ཚོད་ཡོད། ད་ཅིག་སྐྱེ་དགོས་གཉིས་དགོས་བཟང་དེ་ན་བཟོ་ཡ་ཁོ་རང་མེད་ལབ་དེ་བ་ཆགས་སེམས་དེ་ད་རུང་མེད་པ་ཆགས་འགྲོ་རོ། ལགས་སོ་ཐུགས་རྗེ་གནང་། རེད་རེད། ལགས་སོ། རོ། ཨ་ནི་ད་ག་རང་རེད། ང་ཚོ་ཀྱི་ཕྲག་དོག་ཟེར་བ་དེ་ད་ག་རང་རེད། མི་སྐྱ་ལ་དཔེ་ཕྲག་དོག་ས་རྒྱུ་འབྲས་ཁྱོན་ནས་མེད་པ་ཡིན་ན་ཁོ་ལམ་འགྲོ་མི་སྐྱོ་ཤོག་ཟེར་བསྡད་པ་ཡིན་ན། ད་དེ་ད་ནོར་འཁྲུལ་རེད། ཁོ་ལམ་འགྲོ་མ་སྐྱོ་ང་གར་ལྟ་ས་ཡོད་རེད། ཁོ་ཀྱི་གོ་ཡོད་པ་དེ་ང་ལ་ནི་རག་ཡ་མེད་བསམ་པ་ཡིན་ན་ད་རང་ལ་ཕྲག་དོག་མེད་པ་ཆགས་འགྲོ་རོ། འགྱོད་པ་ཟེར་བ་དེ་སྐྱེ་བ་ཡིན་ན་ཕར་ཕྱོགས་སྐྱེ་དེ་ད་ག་རང་གི་མེད་པ་ཆགས་འགྲོ། ཡེ་ཤེས་ལགས། འདི་སྟོབས་བཞི་འདི་ང་རང་ཚོ་སེ་ར་བྱེས་ཀྱི་WhatsApp ནང་ལོགས་ལ་བཏང་རོགས་བྱེད་དང་། པར་རྒྱོབ་ཤོག་ཡ་རྩེ་མོ་ཡ་གིས་གཏོང་ཡོང་། ཡིན་ས། སེམས། ཨོ་ཡ་ཡ། ཨ་ནི་དེ་རིང་དེ་འདྲའི་འདྲ་བོ་ཡིན། སང་ཉིན་ག་ལ་སོ་ཆུ་ཚོད་4་པ་ཕྱེད་ཀ་ལ་གཅིག་པ་རེད་པས། རྒྱུད་སྟོད་དེ་ག་རེད། མ་རེད། ཁ་སང་ང་ཚོ་རྒྱུད་སྟོད་ཆ་ལ་དུས་ཚོད་ཏག་ཏག་འཁེལ་གྱི་འདུག་ལབ་ནས་ཨ་ནི་4་དང་ཕྱེད་ཀ་ལ་ཚུར་སྔར་བཏང་རེད་བ། ཨོ། རེད། 5་དང་ཕྱེད་ཀ་རེད་དོ་རྒྱུད་སྟོད་ལ། རྒྱུད་སྟོད་5་དང་ཕྱེད་ཀ་ཡིན་ས་ཡོད། ཨ་ནི་4་དང་ཕྱེད་ཀ་བྱས་ན་འགྲིག་ལྔ་པ་ཡིན་ན་5་དང་ཕྱེད་ཀ་ཡིན་ན་གཅིག་རེད། ཨ་ནི་4་དང་ཕྱེད་ཀ་བྱས་ན་འགྲིག་འདུག་ར་སང་ཉིན། རེད་འོང་། 4་དང་ཕྱེད་ཀ། ད་ལྟའི་གནས་སྐབས་ཡོང་ན་4་དང་ཕྱེད་ཀ་བྱས། ང་ཚོ་དེ་དེ་གི་མར་འགྲོ་ཆོག་ད་ལྟ་ཐོས་གྲོལ་བླ་མའི་རྣལ་འབྱོར་དེ་ཡེ་ཐོག་རོབ་ཙམ་གྱི་མར་འགྲོ་ཐུབ་པ་ཡིན་ན་དེ་ནས་རྗེས་མ་ཐུབ་པ་ལ། ད་དེ་གཙོ་ཆེ་ཤོས་ཆེ་ཤོས་ཁྱོད་རང་ཚོ་ལ་ཕན་ཐོགས་ཆེ་ཤོས་དེ་ག་རེ་ཟེར་ན། ལམ་རིམ་དང་བློ་སྦྱོང་སྐོར་དེ་རེད། སེམས་ལ་འགྱུར་བ་ཐེབས་ཆེ་ཤོས། མ་འོངས་པ་ལ་ཕན་ཐོགས་ཆེ་ཤོས། ཨ་ནི་ཀྱི་ཡག་ཤོས་དེ་རེད། ད་ཐུབ་བསྟན་བླ་མའི་རྣལ་འབྱོར་དེ་ཚོ་སྤྱིར་བཏང་གི་ཅིག་ཁ་དོག་ནོག་དེ་དུས་བསམ་བློ་གཏོང་ཤག་ཅིག་རེད་མ་གཏོགས་པ་ལ། ཁོ་དེའི་ཉམས་ལེན་དེ་ཚོ་མཐོན་པོ་འདྲ་བོ་རེད་དོ། ཡིན་ན་ཡང་དེ་ཧ་གོ་ན་ཡག་པོ་ཡོད་ར། ཧ་གོ་ན་དོན་དག་མེད་ས་མང་པོ་ཞེ་པོ་ཅིག་ལ་ངེད་ཚོ་ཉེས་པ་བསགས་འགྲོ་གི་ཡོད་ར། སྔགས་ཀྱི་སྡོམ་པ་ཟེར་བ་དེ་དང་བྱང་སེམས་སྡོམ་པ་ཟེར་བ་དེ་ཁས་བླངས་ཚར་དུས་མང་པོ་ཞེ་པོ་ཅིག་ད་ག་སེ་སྡིག་པ་བསགས་འགྲོ་གི་ཡོད་ར། ཧ་མ་གོ་ན་ཧ་དེ་གོ་ན་ཡག་པོ་ཡོད་རེད། ཨ་ནི་གཙོ་ཆེ་ཤོས་དེ་ངེད་ཚོ་སྔགས་ཀྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་དང་དེ་ཚོ་བླངས་ཚར་དུས་དེ་ཚོ་ལ་ད་ཀྱི་སྔགས་ཀྱི་ད་ཀྱི་སྡོམ་པ་དེ་འགལ་བྱེད་ལྟུང་བ་ཉེས་པ་དེ་འདྲ་བྱུང་བྱེད། ཉེས་པ་དེ་དག་ཡག་ཆེད་དུ་དུས་དྲུག་ཏུ་འདོན་ཡོད་རེད། ཉེས་པ་ག་རེ་ག་རེ་རེད་དོ་ཀྱི་ངོ་སྤྲོད་ཅིག་བྱས་པ་ཡིན་ན་ཡག་པོ་ཡོད་རེད། ད་ག་རེ་ཉེས་པ་ག་རེ་ཤག་ཨ་ལས་ད་འདི་ཉེས་པ་རེད་དོ། འདི་བྱེད་ཀྱི་མི་འདུག་འདི་བྱེད་ཀྱི་མི་འདུག་ཟེར་ས་ཡོད་རེད། དེ་ངེད་ཚོ་རོབ་ཙམ་འགྲོ་ག་ཤེས་མ་གི་ཡོད་མ་རེད། ཨ་ནི་དེ་འདྲ་ཡིན། སང་ཉིན་ཆུ་ཚོད་4་པ་ཕྱེད་ཀ་ལ་མཇལ་ཡོང་གོ། དགེ་བཤེས་ལགས། འདི་འདི་ཅི་ཡོད། འཇུག་བྱ་བསླབ་པ་གསུམ་བྱས། འཇུག་བྱེད་སྡེ་སྣོད་གསུམ་ཆགས་རོ། ཨ་ནི་འཇུག་པ་པོ་གང་ཟག་སོ་སོ་བརྩིས་ན་འགྲིག་གོ་རེད། དེ་བརྩི་ཡ་ཡོད་མ་རེད། ཡོད་མ་རེད། དེ་བརྩི་ཡ་ཡོད་མ་རེད། ཨེ་འདྲས་བྱས་རོ། སྔོན་མ་ད་དེ་རེད། དེ་ད་བོད་ལ་སྡེ་སྣོད་གསུམ་ཟེར་བ་དེ་ཁག་ཁག་ཕྱེ་ཤོག་ཟེར་ལབ་རོ། སྔོན་མ་ད་ཀྱི་བོད་ཀྱི་རྒྱལ་པོ་དེ་ཚོ་གིས་སྡེ་སྣོད་གསུམ་ཟེར་བ་དེ་ཁག་ཁག་ཕྱེ་ཤོག་ཟེར། ད་དེ་འདུལ་བ་མངོན་པ་ཨ་ནི་མདོ་སྡེ་ཟེར་བ་དེ་ཁག་ཕྱེ་ཤོག་ཟེར་ལབ་རོ། ད་ཁག་ཕྱེ་ཤོག་ཟེར་དུས་ག་འདྲས་བྱས་ནས་ཁག་ཕྱེ་གི་རེད་ཟེར་ལབ་འོང་དུས། བརྗོད་ཡ་ཁག་ཁག་ག་རེ་ག་རེ་རེད་འདུག་བ་ཡིན་ན། ཨ་ནི་མིང་དེའི་སྟེང་ནས་བཏགས་ཤོག་ཟེར་ལབ་རོ། ཚུར་སྦྱོང་ཡོང་དུས། དཔེ་ཆ་ཚུར་སྦྱོང་ཡོང་དུས། ཨ་ནི་ཤེས་རབ་ཀྱི་བསླབ་པ་གཙོ་བོ་སྟེང་འདུག་བ་ཡིན་ན། དེ་ལ་མངོན་པའི་སྡེ་སྣོད་ཟེར་ལབ་ཤོག་ཟེར། དེའི་དཔེ་ཆ་དེ་རེད། དེ་ཚོ་གང་ག་ལ་མངོན་པའི་སྡེ་སྣོད་ཟེར་ལབ་ཤོག་ཟེར། ཨ་ནི་ཏིང་ངེ་འཛིན་གཙོ་བོ་བརྗོད་ཡ་ཅིག་འདུག་བ་ཡིན་ན། དེའི་རིགས་དེ་ལ་མདོ་སྡེའི་སྡེ་སྣོད་ཟེར་མིང་བཏགས་ཤོག་ཟེར། དཔེ་ཆ་དེ་ལ་ཁག་གསུམ་ཕྱེ་བཞག་ཡིན། གང་ག་དེ་ལ་ཁག་གསུམ་ཕྱེ་བཞག་ཡིན། ཨ་ནི་འདུལ་བའི་གི་སྐོར་སུ་འདུལ་བ་ཟེར་ལབ་འོང་དུས་གྲྭ་པ་དང་ཨ་ནེ་དེ་ཚོ་ཁྲིམས་སྐོར་རེད། འདུལ་བ་ཟེར་ལབ་འོང་དུས་གྲྭ་པ་དང་ཨ་ནེ་དེ་ཚོ་ཁྲིམས་འདུག་ན་དེའི་རིགས་དེ་ཚོ་ཨ་ནི་འདུལ་བ་ཟེར་ལབ་ཤོག་ཟེར། དཔེ་ཆ་དེ་ལ་ཁག་གསུམ་ཕྱེ་བཞག་ཡིན། གང་ག་དེ་ལ་ཁག་གསུམ་ཕྱེ་བཞག་ཡིན། ཁག་ག་འདྲ་ཕྱེ་གི་རེད་ཟེར་ན་བརྗོད་ཡ་ཁོ་རང་སྟེང་ནས་ཁག་ཁག་ཕྱེ་ཤོག་ད་ཏག་ཏག་རེད་ཟེར་ལབ་རོགས། ཨ་ནི་དེ་ནས་སླེབས་ནས་མིང་དེ་བཏགས་རེད་ད། ཨ་ནི་སློབ་གཉེར་བྱེད་མཁན་གཅིག་གིས་རེད་བ། གལ་སྲིད་གྲྭ་པ་ཨ་ནེ་འདྲ་བོ་ཅིག་ཡིན་ན། དགེ་སློང་འདྲ་བོ་ཅིག་ཡིན་ན། གསུམ་ཆར་ལ་འཇུག་ཡ་ཡོད་རེད་བ། ཨོ་ཡོད་རེད་ཡོད། ད་དེ་ང་ཚོ་ད་ལྟ་འདིའི་ནང་ལ་གསུམ་ཀ་སླེབས་བསྡད་ཡོད་རེད། འདི་དཔེ་ཆ་འདིའི་ནང་ལ་གསུམ་ཀ་སླེབས། ཨ་ནེ། སྐད་དོད་གཙོ་བོ་ག་རེ་བྱུང་འདུག་ཟེར་བ་ཡིན་ན། འདི་ད་ལྟ་དེ་མངོན་པའི་སྡེ་སྣོད་ཆགས་རེད་དེ། ག་རེ་ཟེར་ན་གཙོ་བོ་དེ་ག་རེ་ཟེར་ན་ཤེས་རབ་བསྟན་འདུག་འདིའི་ནང་ལོགས་ལ། ཤེས་རབ་སྐོར་སྟོང་པ་ཉིད་རྟོགས་ཚུལ་དང་དེ་ཚོ་སྐོར་ལ་བཤད་ཡོང་འདུག་འདིའི་ནང་ལོགས་ལ། དེ་བཤད་ཡོང་དུས་མངོན་པའི་སྡེ་སྣོད་ཆགས་ཡོང་། གཙོ་བོ་ག་རེ་བཤད་འདུག་ན། དེ་ཨ་ནི་གཙོ་བོ་ཟེར་གི་རེད་ལབ། ཤེས་རབ་གཙོ་བོ་བཤད་འདུག་བ་ཡིན་ན་མངོན་པའི་སྡེ་སྣོད་ལབ་གི་རེད། ཏིང་ངེ་འཛིན་གཙོ་བོ་བཤད་འདུག་ན་མདོ་སྡེའི་སྡེ་སྣོད་ལབ་གི་རེད། ཨ་ནི་ཚུལ་ཁྲིམས་གཙོ་བོ་བཤད་འདུག་ན་འདུལ་བའི་སྡེ་སྣོད་ལབ་གི་རེད་ལབ། ཨ་ནི་མཆོད་བརྗོད་ལ་ཁྱད་པར་འདུག་ར། ཡང་དེ་ག་རེ། མཆོད་བརྗོད་ལ་ག་རེ་ཡིན་ན་འདི་ལ། སྡེ་སྣོད་གསུམ་ལ་ཁྱད་པར་འགྲོ་ཡ་ཡོད་རེད་ལབ་ད། འོ་འདི་ག་རེ། དེ་རེད་ཇོ་རོ་མོ། ད་དེ་གར། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་རོགས། འཚལ་ལོ་ལབ་འདུལ་བའི་སྡེ་སྣོད་དེ་ཚོ་ལ། ཨ་ནི། ད་ང་ཡག་པོ་ཅིག་དྲན་མ་སོང་ཡ། ད་དེ་མཆོད་བརྗོད་ཐོག་ལ་ཁག་ཆེ་ཡོང་། ད་དེ་མཆོད་བརྗོད་ལ་ལྟ་ཡ་ཡོད་དེ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་དུས་འདུལ་བའི་གི་སྡེ་སྣོད་ལ་བཤད་ཡོང་རེད། ཨ་ནི། ད་ང་ཡག་པོ་ཅིག་དྲན་མ་སོང་ཡ། དེ་མཆོད་བརྗོད་བཟོ་དེ་རེ་རེ་རེད། དེ་ངས་ད་ལྟ་དེའི་ནང་ལ་གཏོང་བ་ཙམ་ཚོགས་པ་དེའི་ནང་ལ། ལགས་སོ། ལགས་སོ། ད་ལྟ་དེ་དྲན་མ་སོང་། ངས་དེའི་ནང་ལ་གཏོང་ཡོད། ད་དེ་མཆོད་བརྗོད་ལྟ་ཡོད་དེ། ལགས་སོ། ཨ་ནི་སྟོབས་བཞི་དེ་བཏང་ཤར་རོགས་ཞེས་པ་ཅིག་ཡ་ཡ། ཐུགས་རྗེ་གནང་། ཨ་ནི་སང་ཉིན་ཆུ་ཚོད་4་པ་ཕྱེད་ཀ་ལ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨོ་ཡ་ཡ།